ཡོན་ཏན་གཞིར་གྱུར་མའི་གི་ཤོག་གྲངས་གསུམ་པ། ཐིག་ཕྲེང་ཡང་ད་གསུམ་པ་ལ་སླེབས་ཡོད་རེད། ཐིག་ཕྲེང་གཉིས་པ་ཚར་རེད། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱང་སྣོད་དུ་གྱུར་པ་ན་ཟེར། ཐུན་མོང་ལམ་སྦྱང་ཟེར་ཞིག་འདུག་བ། འོ་དེ་ལ་ཡང་ས་བཅད་བྲིས་ནས་བཞག་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ཏེ་གསུངས་ནས་འདི་ཡན་ཆད་ཡོན་ཏན་གཞིར་གྱུར་མའི་ནང་ལ། མདོ་གི་ལམ་བསྒོམ་པ་དང་སྔགས་ཀྱི་ལམ་བསྒོམ་པ་དང་ལམ་རིམ་ཟེར་ནང་ལ་མདོ་དང་སྔགས་ཀྱི་ལམ་གཉིས་ཀ་ཚང་བསྡད་ཡོད་རེད་བ། དེ་ཡིན་དུས་མདོ་གི་ལམ་བསྒོམ་པ་དེ་དེ་བར་དུ་ཚར་རེད། ད་འདི་གཞུག་གུ་སྔགས་ཀྱི་ཆོས་སྔགས་ཀྱི་ལམ་སྒོམ་སྟངས་ཐོན་གྱི་ཡོད་རེད། ད་ཡིན་ན་ཡང་དྲི་བ་ཆེན་པོ་ཅིག་ཡོད་རེད། སྔགས་ཀྱི་ཆོས་དེ་གསུང་དགོས་མ་རེད་བ། མདོ་གི་ལམ་ཁོ་རང་སྒོམ་ནས་ཨ་ནི་ཡ་ལམ་ལྔ་ས་བཅུ་འགྲོ་ཡ་ཡོད་རེད་ཡོད་མ་རེད། ཡོད་ན་དེ་འདྲའི་གི་ཐོག་ནས་མཐའ་མ་སངས་རྒྱས་ཡོད་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་སྔགས་དགོས་མི་འདུག་བ། དེ་འདྲའི་གི་བསམ་ཚུལ་ཡོད་རེད། ད་དེ་ལ་ཡང་མདོ་སྔགས་གཉིས་ཀྱི་ནང་ནས་མདོ་རང་ལུགས་ཀྱི་ཐོག་ནས་མདོ་རང་གི་ཐོག་ནས་བཤད་པ་ཡིན་ན། མདོ་གི་ལམ་བསྒོམས་ནས་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་པ་ཡོད་གསུང་གི་ཡོད་རེད། ཡིན་ན་ཡང་སྔགས་ཀྱི་ཆོས་ཀྱི་རང་ལུགས་ཀྱི་ཐོག་ནས་སྔགས་ལུགས་རང་གི་ཐོག་ནས་བཤད་པ་ཡིན་ན། ད་འདི་མདོ་ཕྱོགས་ཀྱི་ལམ་བསྒོམས་ནས་རྟོགས་པ་གང་འཚམ་ཅིག་སྐྱེས་ན་ཡང་། སྔགས་ཀྱི་ལམ་གྱི་ཉམས་ལེན་གྱི་ཁ་སྐོང་སྣོན་པ་ཨ་ནི་མ་བརྒྱབ་པ་ཡིན་ན་སངས་རྒྱས་ཐུབ་ཀྱི་ཡོད་མ་རེད་གསུངས་རེད། རེད་བ། དེ་ཡིན་དུས་ད་མདོར་བསྡུས་ན་མདོ་ཕྱོགས་ཀྱི་ལམ་བསྒོམས་ནས། མདོ་ཁོ་རང་རང་ལུགས་ལ་སངས་རྒྱས་པ་ཡོད་པ་གསུང་གི་ཡོད་དུས་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་པ་ཡོད། སྔགས་ལུགས་ལ་དེ་ཙམ་གྱིས་སངས་རྒྱས་པ་མེད། ཡིན་ན་ཡང་གཅིག་གིས་སྔགས་ཀྱི་ཉམས་ལེན་ཡར་རྒྱས་འགྲོ་ཡ། དེ་འདྲ་ལ་ཕན་ཐོགས་ཡོད་རེད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་འདིའི་སྐོར་འདི་ལ་བྱང་ཆུབ་ལམ་སྒྲོན་སྒང་ནས་མདོར་བསྡུས་ཅིག་བཤད་ན། ཤོག་གུ་21་གཟིགས་དང་། ཤོག་གུ་21། ཤོག་གུ་21་ཐིག་ཕྲེང་གཉིས་པ་དེ་གཟིགས་ཨ། ཐིག་ཕྲེང་གཉིས་པ་ཅིག་གཟིགས་ཨ། བྱང་ཆུབ་ལམ་སྒྲོན་ཤོག་གུ་21་ཐིག་ཕྲེང་གཉིས་པ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། བྱས་ནས་འདི་ཡན་ཆད་ཀྱིས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྟོང་ཉིད་སྒོམ་སྟངས་ཆ་ཚང་བཤད་ཚར་ནས། ད་མདོ་རྐྱང་པའི་དབང་དུ་བྱས་པའི་ཨ་ནི་ལམ་བསླབ་པ་གསུམ་ཞི་གནས་ལྷག་མཐོང་སྟོང་ཉིད་དེ་ཚོ་བསྒོམས་ནས་ག་རེ་ཕན་ཐོགས་ཡོད་རེད་ཟེར་ན། དེ་ལྟར་དེ་ཉིད་བསྒོམས་བྱས་ནས་རིམ་གྱིས་དྲོད་སོགས་ཐོབ་བྱས་ཏེ། ཨ་ནི་ཚོགས་ལམ་ནས་སྦྱོར་ལམ་ལ་འཕོས། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་སྦྱོར་ལམ་བཞི་ཐོབ། དེ་ནས་མཐོང་ལམ་ཐོབ། དེ་ནས་སྒོམ་ལམ་ཐོབ། དེ་ནས་སངས་རྒྱས་ཀྱི་ས་ལ་འགྲོ་ཡ། རིམ་གྱིས་དྲོད་སོགས་ཐོབ་བྱས་ནས། རབ་དགའ་ལ་སོགས་ཟེར་ཏེ་ས་བཅུ་རེད། ས་དང་པོ་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ་ལ་སོགས་བཅུ། ས་བཅུ་ཐོབ་འགྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། དེ་བར་དུ་དཔེ་གསལ་བཏང་རྒྱབ། ད་འདི་མདོ་རང་གི་ཐོག་ནས་ལམ་བསྒོམས་ནས་སངས་རྒྱས་ཀྱི་ས་ལ་བགྲོད་སྟངས་དེ་འདི་བྱས། ད་ཡིན་ན་ཡང་སྔགས་ལུགས་གཞི་བཞག་བྱས་ན་དེ་ཙམ་གྱིས་སངས་རྒྱས་ཐུབ་ཀྱི་མ་རེད། སྔགས་ཀྱི་ཁ་སྐོང་སྣོན་པ་རྒྱབ་དགོས་རེད། དེ་ཡིན་ཙང་མདོ་གི་ཉམས་ལེན་བྱས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་སྔགས་ཀྱི་ཆོས་ལ་ཞུགས་དགོས་རེད་ཟེར་ཡ་དེ་ལ། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་སྒྲུབ་ལ་སོགས་པ། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱས། སྔགས་ཀྱི་ཐོག་ནས་ཨ་ནི་ཐུན་མོང་གི་དངོས་གྲུབ་ཐུན་མོང་མ་ཡིན་པའི་དངོས་གྲུབ་ཨ་ནི་དེ་ཚོ་ཐོབ་པ་བྱེད་དགོས་རེད། ད་སྔགས་ཀྱི་ཐོག་ནས་ཐོབ་པ་བྱེད་དགོས་ཀྱི་ཡོད་ན་སྔགས་ཀྱི་ཆོས་དེ་ལ་བྱ་བ་སྤྱོད་སོགས་རྒྱུད་གསུངས་པས། གང་དེ་གསང་སྔགས་སྤྱོད་འདོད་ན། བྱས་ནས། འོ་ད་དེ་བར་དུ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་འདྲའི་གི་དབང་དང་ཨ་ནི་དབང་ཞུས་ནས་དེ་དག་གི་སྤྱོད་ཉམས་ལེན་ལ་ཡང་ཞུགས་དགོས་རེད། དེ་འདྲའི་ཞུགས་སྙིང་འདོད་པ་ཡིན་ན། འོ་དེ་བར་དུ་ ཨ་རེ་བཞག་ད་དེ་ནས་མ། ག་ས་དེ། སྔགས་ལ་ཞུགས་དུས་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་ཟེར་སྐོར་མདོར་ཙམ་ཞུས། འགྲེལ་བཤད་རྒྱས་པ་ཡོན་ཏན་གཞིར་གྱུར་མ་སྒང་ལ་ཞུ་གི་ཡིན་ད། དེ་ཚེ་སློབ་དཔོན་དབང་བསྐུར་ཅིང་། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་ཐུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་དང་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། འདི་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་བྱིན་ནས། རབ་ཏུ་སྦས་པའི་བཀའ་སྤེལ་ཕྱིར། གསང་བ་ཤེས་རབ་དབང་བསྐུར་ནས། ཚངས་པར་སྤྱོད་པས་བླང་མི་བྱ། གང་དེ་དབང་བསྐུར་དེ་འཛིན་ན། གསང་སྤྱོད་དཀའ་ཐུབ་ལ་ནི། དཀའ་བ་སྤྱད་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ཉེར་ལྟུང་བས། གྲུབ་པ་ནམ་ཡང་ཡོད་མ་ཡིན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སོགས་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་མཉེས་དགོས་ཤིང་། དེ་ཉིད་རིགས་ལ་ཉེས་པ་མེད། གནས་བརྟན་མ་མེད། ད་འདི་འགྲིག་ཤག་འོ་དེ་བར་དུ་སྔགས་ཀྱི་སྐོར་ཆོས་འདི་གསུངས་པ་རེད། ད་འདི་རྒྱབ་རྟེན་གྱི་འདྲ་བྱས་ནས་མདོར་ཙམ་ཞུས། ད་འགྲེལ་བཤད་རྒྱས་པ་ཡོན་ཏན་གཞིར་གྱུར་མ་ཡིན་ད། ད་ཡོན་ཏན་གཞིར་གྱུར་མ་ཟེར་ཡ། ད་ཡོན་ཏན་གཞིར་གྱུར་མ་ཤོག་གུ་གསུམ་པའི་གི་ཐིག་ཕྲེང་གསུམ་པ་དེ་ནི་མ་ཡིན། ད་དེ་ལ་ཡ། ཨ་ནི་ག་རེ་ཟ། ད་ད་ལྟ་ཁྱེད་རང་ཚོ་སྔགས་ཀྱི་སྐོར་མདོར་བསྡུས་ཅིག་ད་རིང་ངའི་རྩ་ནས་ཡག་པོ་ཕར་ཉན་ནས་ཨ་ནི་ཐོས་བསམ་གྱི་བག་ཆགས་ཅིག་བཞག་ཐུབ་པ་བྱེད་ཨ། ག་ཟེར་ན་ཡོན་ཏན་གཞིར་གྱུར་མ་ཅིག་ཁྲིད་ཁྲིད་བྱེད་དགོས། སྔགས་ཀྱི་སྐོར་ཅིག་འདི་ནས་ཐོན་ནི་ཐོན་གི་འདུག་བ། དེ་དང་མཉམ་དུ་སྔགས་ཀྱི་སྤྱི་བཤད་ཅིག་ཞུ་གི་ཡིན། ད་དང་པོ་དེ་རེད། ང་ཚོ་ཁ་སང་ས་བཅད་མར་བཀྲམ་ཡོང་དུས། ལམ་རིམ་སྒོམ་སྟངས་དངོས་གཞི་ནས་མར་སླེབས་ཡོང་དུས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་བ་གསུམ། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་བ་ལ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་བ་ལ་གསུམ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ། བྱང་ཆུབ་མཆོག་ཏུ་སེམས། བྱང་ཆུབ་ཀྱི་སེམས་བསྒོམ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཚུལ། གསུམ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཚུལ་ལ་གསུམ། བྱང་ཆུབ་སེམས་དཔའི་གི་སྤྱོད་པ་སྤྱི་ལ་སློབ་ཚུལ། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ། རྡོ་རྗེ་ཐེག་པ་ལ་སློབ་ཚུལ་ལོ། ཟེར་ནས་ས་བཅད་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་གསུམ་པ། རྡོ་རྗེ་ཐེག་པ་ལ་སློབ་ཚུལ་ཟེར་ནས་འགོ་བཙུགས་རེད་ད། དེ་ཡིན་ཙང་། ཐུན་མོང་ལམ་སྦྱང་ཟེར་སྒང་དེ་ས་བྲིས། ས་འདི་ག་རེ་རེད་ལབ་ན་གསུམ་པ། རྡོ་རྗེ་ཐེག་པ་ལ་སློབ་ཚུལ་བཤད་པ་དེ་རེད་ད། རྡོ་རྗེ་ཐེག་པ་ལ་སློབ་ཚུལ་བཤད་པ། འགྲིག་སོང་ཨ། ད་རྡོ་རྗེ་ཐེག་པ་ལ་སློབ་ཚུལ་བཤད་པ་ཟེར་དུས་ད་ང་ཚོ་ཡང་ད་མི་མང་ནང་ལ་འགའ་ཤས་པས་ཚིག་ཐེངས་དང་པོ་ཨམ་ཅོག་ལ་གོ་སྲིད་ཀྱི་རེད། བྱས་ཙང་རྡོ་རྗེ་ཐེག་པ་དང་སྔགས་ཀྱི་ཐེག་པ་ལབ་པ་གཉིས་གཅིག་པ་རེད། བྱས་ཙང་ཀ་སྐབས་རེ་སྔགས་ལ་རྡོ་རྗེ་གི་མིང་བཏགས་ཡོད་རེད། སྔགས་ཀྱི་ཚིག་འདི་ཚོ་ལ་ཡང་འགྲེལ་བཤད་བཞི་རྒྱག་དགོས་རེད་ལབ་དུས་རྡོ་རྗེ་ཚིག་ལ་བཤད་པ་བཞི་གསུང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། རྡོ་རྗེ་རྡོ་རྗེ་ཟེར་རྡོ་རྗེ་ཐེག་པ་རྡོ་རྗེ་ཐེག་པ་ཟེར་ཡ་དེ་སྔགས་ཀྱི་ཐེག་པ་ལ་ཨ་ནི་མིང་འདི་བཏགས་པ་རེད། འགྲིག་སོང་ང་། རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ། ད་ཐེག་པ་ཟེར་ཡ་དེ་ལམ། རྡོ་རྗེ་ཐེག་པའི་གི་ཨ་ནི། རྡོ་རྗེ་ཐེག་པའི་གི་སྤྱོད་པ་ལ་སློབ་ཚུལ་ཟེར་དུས་གསང་སྔགས་ཀྱི་ཉམས་ལེན་ལ་སློབ་ཚུལ། གསང་སྔགས་ཀྱི་སྒོམ་རྒྱབ་ཚུལ་ཟེར་མཁན་འདྲ་པོ་ཅིག་ད་རྡོ་རྗེ་ཐེག་པ་ལ་སློབ་ཚུལ། གསུམ་པ། རྡོ་རྗེ་ཐེག་པ་ལ་སློབ་ཚུལ་ལ། ད་ང་ཚོ་ད་ལྟ་ནང་ཆོས་ངོ་སྤྲོད་ཡང་འགྲོ་དགོས་པ་ཡིན་དུས། རྡོ་རྗེ་ཐེག་པ་ལ་སློབ་ཚུལ་ལ་གཉིས། ས་བཅད་གཉིས་བཀྲམ་གྱི་ས་བཅད་གཉིས། རེད་བ། ད་ས་བཅད་གཉིས་དེ་ག་རེ་རེད་ལབ་ན། རྡོ་རྗེ་ཐེག་པ་ལ་སློབ་ཚུལ་ལ་གཉིས། དང་པོ། ཨ་ནི་གསང་སྔགས་ཀྱི་ངོ་སྤྲོད་མདོར་ཙམ་བྱས་པ། གསང་སྔགས་ཀྱི་ངོ་སྤྲོད་ལབ་ཞིག་ད། རྡོ་རྗེ་ཐེག་པའི་ངོ་སྤྲོད་ལབ་ན་འདྲ། གསང་སྔགས་ཀྱི་ལབ་ད་གསང་སྔགས་ཀྱི་ངོ་སྤྲོད་དང་། ཨ་ནི་གསང་སྔགས་ལ་ཨ་ནི་འཇུག་ཚུལ་བྱས་ནས་གཉིས་རེད་སོང་ང་། ད་གཉིས་ཡིན་ད། གསང་སྔགས་ཀྱི་ངོ་སྤྲོད་དང་གསང་སྔགས་ལ་འཇུག་ཚུལ། གསང་སྔགས་ལ་སློབ་ཚུལ། ད་གསང་སྔགས་ཀྱི་ངོ་སྤྲོད་ཟེར་ཡ་འདི་ལ། ཨ་ནི། ང་རང་གི་ད་ཐོབ་རྒྱུན། བླ་མ་སྤྱན་རས་གཟིགས་ཀྱི་གསུང་བྱིན་རླབས་ཅན། སྡོམ་ཆེན་པོ་གནད་འགག་ཡོད་པ། འདིའི་སྒང་ནས་བཤད་པ་ཡིན་ན། ད་ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱིས་གསང་སྔགས་ཀྱི་ངོ་སྤྲོད་སྤྱི་བཤད་དེ་ཚིག་རྐང་བཞི་ཐོག་ནས་གསུང་གི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ། ཡི་གེ་བཞི་རེད་སོང་ང་། གསང་སྔགས་རྡོ་རྗེ་ཐེག་པ། ད་འདི་སྒང་ནས་འགྲེལ་བཤད་རྒྱག་ཡིན་ད། ད་གསང་ཞེས་པ་དེ་ག་རེ་ཟེར་དགོས་རེད། རྒྱ་གར་སྐད་ལ་ཡང་གུཔྟ། གང་ལྟར་གསང་སྔགས་ཀྱི་ཆོས་ཟེར་མཁན་འདི། གསང་སྔགས་ཀྱི་སྣོད་རུང་མ་ཡིན་པའི་གདུལ་བྱ་ལ་ཨ་ནི་བས་མ་བསྟན་པ་བྱས། ཧ་གོ་རུ་མ་བཅུག་པ་བྱས། སོ་སོའི་ངོས་ནས་གསང་བའི་ཚུལ་གྱིས་ཤིན་ཏུ་གསང་བ་བྱས་ནས་ཉམས་ལེན་བྱེད་དགོས་པའི་ཆོས་ཡིན་ཙང་གསང་ལབ་པ་རེད། གསང་ཞེས་པ་དེ་སྔགས་ཀྱི་སྣོད་དུ་མི་རུང་བའི་གདུལ་བྱ་ལ་གསང་ནས་སྦས་ནས་ཧ་གོ་རུ་མ་བཅུག་ནས་རང་གིས་ཉམས་སུ་ལེན་དགོས་པའི་ཆོས་ཡིན་པས་ན་གསང་། ད་དེ་བྱས། དེ་ཡིན་དུས་གསང་སྔགས་ཀྱི་ཆོས་དེ་ཁྲོམ་བསྒྲགས་བྱེད་ཀྱི་ཡོད་མ་རེད། དེ་འགྲིག་སོང་ཨ། ད་དེ་ནས་ཡི་གེ་གཉིས་པ་སྔགས། གསང་སྔགས་དང་སྔགས་ག་སའི་སྔགས། སྔགས་ཟེར་ཡ་དེ་རྒྱ་གར་སྐད་ནང་ལ་མནྟ་ར། མནྟ་ར། མན་ཟེར་ཡ་དེ་སེམས། ཡིད། སོ་སོ་གི་སེམས། རྣལ་འབྱོར་པ་རང་གི་སེམས། མན། རྨེ་རུ་མན། རེད་བ། ཨ་ནི་མན། ཨ་ནི་ཏ་ར། ཏ་ར་ཟེར་ཙམ་པ་སྐྱོབ་པ། ས་ག་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ་སྐྱོབ་པ། རང་གི་སེམས་སྐྱོབ་པ། རང་གི་ཡིད་སྐྱོབ་པ། བྱས་ཙང་མནྟ་ར་ཟེར་དུས་ཡིད་སྐྱོབ། སེམས་སྐྱོབ་ཞེས་པའི་དོན་བྱས། ད་ཡིད་སྐྱོབ་ལབ་ན་འདྲ་སེམས་སྐྱོབ་ལབ་ཡ་དེ། སེམས་སྡུག་བསྔལ་ལས་སྐྱོབ་པ་ལབ་ན། ཧིན་དུ་ཡེ་ཤུ་དེ་ཚོ་ལ་ཡང་ཡོད་རེད། སེམས་སྡུག་བསྔལ་གྱི་རྒྱུ། ལས་དང་ཉོན་མོངས་བདག་འཛིན་ལས་སྐྱོབ་པ་ལབ་ན། མདོ་ལ་ཡང་ཡོད་རེད། ད་ག་རེ་བྱས་ནས་གསང་སྔགས་ཀྱི་ཆོས་ལ་མནྟ་ར་ཡིད་སྐྱོབ་སེམས་སྐྱོབ་ལབ་རེད་ལབ་ན། ད་གསང་སྔགས་ནས་གསུངས་པའི་ཡིད་སྐྱོབ་སེམས་སྐྱོབ་ཟེར་ཡ་དེ། རང་གི་སེམས་དེ་ཐ་མལ་གྱི་སྣང་ཞེན་ལས་སྐྱོབ་པར་བྱེད་པས་ན། ཨ་ནི་ཡིད་སྐྱོབ་སེམས་སྐྱོབ། ཧ་གོ་སོང་ཨ། ད་ཡང་རང་གི་སེམས་ཐ་མལ་པའི་སྣང་ཞེན་ལས་སྐྱོབ་ལབ་དུས་ཐ་མལ་པའི་སྣང་ཞེན་ཟེར་ན་ག་རེ་རེད། དེ་ལ་གཉིས། ཐ་མལ་པའི་སྣང་བ། ཐ་མལ་པའི་ཞེན་པ་གཉིས། ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ་ཟེར་ཡ་དེ་ལ་ཡང་ཐ་མལ་པའི་སྣང་བ་དེ་ལ་ཡང་། ཤེས་བྱ་གི་ཆོས་ག་འདྲ་ཅིག་རང་ལ་སྣང་ན། དེ་སྣང་ཡོང་དུས་བདེན་པར་གྲུབ་པར་སྣང་བའི་སྣང་བ་གཅིག་ཡོད་རེད། འདི་ད་བཤད་མི་དགོས། བདེན་པར་གྲུབ་པ་མ་ཡིན་ན་ཡང་སྤྱིར་བཏང་ནས་ཐ་སྙད་ཀུན་རྫོབ་ཏུ་ཨ་ནི་ཡིན་བསྡད་པའི་གི་ཐ་མལ་གྱི་ཤེས་བྱ་དེ་སྣང་བའི་སྣང་བ་ཡང་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། ང་ཚོ་ཨ་ནི་སོ་སོའི་ངོས་ནས་ང་ཟེར་མཁན་ཅིག་བློ་ལ་ཤར་ཡིན་ན། དགེ་བཤེས་བློ་བཟང་ཟླ་བ་ཟེར་ཅིག་བློ་ལ་ཤར་ཡིན་ན། སྟོང་པ་ཉིད་བསམ་བློ་བཏང་བཞིན་པའི་ངང་ནས་ཨ་ནི་ཡང་དགེ་བཤེས་བློ་བཟང་ཟླ་བ་ཟེར་ནས་བསམ་བློ་བཏང་ཡ་གཅིག་ཡོད་རེད། དེ་དུས་ཙམ་པ་དགེ་བཤེས་བློ་བཟང་ཟླ་བ་སྟོང་པ་ཉིད་ད་རེད། དེ་ཡིན་ན་ཡང་སྟོང་གཞི་ཆོས་ཅན། དགེ་བཤེས་བློ་བཟང་ཟླ་བ་མིང་རྐྱང་བཏགས་ཡོད་ཙམ་གྱི་དགེ་བཤེས་བློ་བཟང་ཟླ་བ། རྒྱུ་དང་རྐྱེན་ལས་སྐྱེས་པ། ཕ་མ་ལས་སྐྱེས་པ། མི་ཡིན་མཁན་གཅིག་ད་ཡོད་བསམ་ནས་འཛིན་གྱི་འདུག་བ། དེ་དུས་དགེ་བཤེས་བློ་བཟང་ཟླ་བ་བདེན་པར་གྲུབ་པ་སྣང་བ་དང་ཞེན་པ་སྐྱེ་གི་ཡོད་མ་རེད། བདེན་པར་གྲུབ་པ་མ་ཡིན་ན་ཡང་། ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་ན་དགེ་བཤེས་བློ་བཟང་ཟླ་བ་ཟེར་ཅིག་འཇིག་རྟེན་ཐ་སྙད་དུ་ཡོད་རེད་ཟེར། འོ་དེ་ལྷ་རེད་མི་རེད་པས་ལབ་ན་ལྷ་མ་རེད་མི་རེད་ད་ཟེར་ནས། དགེ་བཤེས་བློ་བཟང་ཟླ་བ་མི་ཡིན་པ་དང་སྣང་བསྡད་འདུག་བ། དེ་ཡང་ཐ་མལ་པའི་སྣང་བ་རེད། ད་འདི་སྒང་ལ་སྣོན་པའི་སྟོང་ཉིད་བསམ་བློ་མ་བཏང་ན་དགེ་བཤེས་བློ་བཟང་ཟླ་བ་བདེན་པར་གྲུབ་པར་སྣང་བ་ཅིག་འདུག་བ། དེ་ཡང་ཐ་མལ་པའི་སྣང་བ་རེད། དེ་ཡིན་དུས་ཐ་མལ་པའི་སྣང་བ་ལ་ཨ་ནི་བདེན་པར་གྲུབ་པར་སྣང་བ་ཡང་ཡོད། བདེན་པར་གྲུབ་པ་མ་ཡིན་ན་ཡང་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་མ་དག་པའི་སྣང་བ་གང་ཡོད་པ་ཚང་མ་ཐ་མལ་པའི་སྣང་བ་རེད། ད་ག་རེ་ཟ་འདི་ཐ་མལ་པའི་སྣང་བ། ཞེན་པ་ཟེར་ན་ག་རེ། ཐ་མལ་གྱི་ཞེན་པ་ཟེར་དུས་ སྣང་བ་ནང་བཞིན་ད་ག་རང་རེད་ཟེར་ནས་འཛིན་ཡ། དཔེར་ན་དགེ་བཤེས་བློ་བཟང་ཟླ་བ་བདེན་པར་གྲུབ་པ་སྣང་གི་འདུག་སྣང་བ་ནང་བཞིན་བདེན་པར་གྲུབ་པ་རེད་ཟེར་ནས་ཞེན་སོང་ན་ཐ་མལ་པའི་ཞེན་པ། དགེ་བཤེས་བློ་བཟང་ཟླ་བ་བདེན་པར་གྲུབ་མེད་དཔྱད་པ་བྱས་ཡོང་དུས་བདེན་པར་གྲུབ་པ་ད་མ་རེད། ཡིན་ནའི་ཀུན་རྫོབ་བདེན་པའི་དབང་དུ་བཏང་ན་དག་པའི་ལྷ་དེ་འདྲ་གང་ཡང་མ་རེད། མི་རང་རེད་བསམ་ནས་སྣང་ཞིང་ཞེན་པ་ཅིག་སྐྱེ་ཡ་ཡོད་རེད་བ། མི་ལ་མི་ཡིན་པ་ཞེན་པ། འོ་དེ་ཡང་ཐ་མལ་པའི་གི་ཞེན་པ་རེད། དེ་ཡིན་དུས་ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ་ལ། བདེན་པར་གྲུབ་པ་སྣང་བ་དང་ཞེན་པ་ཟེར་ནས་གཉིས་དང་། བདེན་པར་གྲུབ་པ་མ་ཡིན་ན་ཡང་མ་དག་པའི་གི་སྣང་བ་དང་ཞེན་པ། འཇིག་རྟེན་ཡོངས་གྲགས་ཀྱི་ཨ་ནི་ཆོས་ཅན་མ་དག་པའི་སྣང་བ་དང་ཞེན་པ་དེ་ཡང་བཞག་ད་འདི་གཉིས་ཀ་བཀག་དགོས་པ་ད་སྔགས་ཀྱི་ཉམས་ལེན་བྱས་ནས། དགེ་བཤེས་བློ་བཟང་ཟླ་བ་བདེན་པར་གྲུབ་པ་སྣང་བ་དང་ཞེན་པ་ནང་བཞིན་ཡང་མ་རེད། དགེ་བཤེས་བློ་བཟང་ཟླ་བ་མི་འདྲ་པོ་ཅིག་ལ་མཐོང་གི་འདུག་དེ་ཡང་མ་རེད། དགེ་བཤེས་བློ་བཟང་ཟླ་བ་སྟོང་པའི་ངང་ནས་ལྷ་རེད་ཟེར་ནས་ལྷ་ལ་ཡང་སྐྱེས་ནས་ལྷ་ལ་ལྷ་ཡི་སྣང་ཞེན་དག་པ་ལྷ་ཡི་སྣང་ཞེན་སྒོམ་དགོས་རེད། དགེ་བཤེས་བློ་བཟང་ཟླ་བ་དག་པ་ལྷ་ཡི་སྣང་ཞེན་དེ་སྒོམ། རང་རང་སོ་སོ་རྣལ་འབྱོར་པ་རང་རང་སོ་སོ་བདག་བསྐྱེད་སྐྱོར་ཡོང་དུས་སྟོང་པའི་ངང་ལས་དག་པ་ལྷ་ཡི་སྣང་ཞེན་སྐྱེས་ན། མ་དག་པའི་སྣང་ཞེན་བཀག་རོ། དེ་ཡིན་ཙང་རང་གི་སེམས་ལ་མ་དག་པའི་གི་སྣང་བ་དང་ཞེན་པ་ཨ་ནི་བཀག་ཡོང་དུས་མ་དག་པའི་སྣང་བ་དང་ཞེན་པ་ལས་སྐྱོབ་ཡོང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། མནྟ་ར་ཟེར་དུས་རང་གི་སེམས་དེ་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་ཐ་མལ་གྱི་སྣང་བ་དང་ཞེན་པ་ལས་སྐྱོབ་པར་བྱེད་པ་དེ་ལ་མནྟ་ར། འགྲིག་སོང་བས། ད་རྡོག་རྡོག་མནྟ་ར་ཟེར་ན་ག་རེ་ཟ། མནྟ་ར་ཞེས་པ་འདི་རང་གི་སེམས་དེ་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་ཐ་མལ་གྱི་སྣང་བ་དང་ཞེན་པ་ལས་སྐྱོབ་པར་བྱེད་པ་དེ་ལ་མནྟ་ར་ཟེར། ད་འགྲིག་སོང་ཨ། མནྟ་ར་ཟེར་ན་དེ་རེད་ད། ད་གསང་འགྲིག་སོང་། སྔགས་འགྲིག་སོང་། ད་ག་རེ་ལྷག་སོང་། རྡོ་རྗེ། ད་རྡོ་རྗེ་ཟེར་ན་ག་རེ་རེད་ཟེར་དུས་ང་ཚོའི་ནམ་རྒྱུན་ལག་པ་ལ་འཁྱེར་ཡས་ཀྱི་རྡོ་རྗེ་དང་དྲིལ་བུ་དེ་ཚོ་དེ་ནི། ཕྱི་ཡི་དཔེ། དཔེ་ཡི་རྡོ་རྗེ། དཔེ་ཡི་དྲིལ་བུ་ལབ་པ། འདི་ངེས་པ་དོན་གྱི་དངོས་ཡོད་གནས་ཚུལ་གྱི་རྡོ་རྗེ་དྲིལ་བུ་མ་རེད། འདི་དཔེ་མཚོན་རེད། དཔེ་མཚོན། དེ་འདྲའི་གི་དཔེ་མཚོན་རྡོ་རྗེ་དེ་གིས་མཚོན་པར་བྱས་པའི་མཚོན་བྱ་དོན་གྱི་རྡོ་རྗེ། མཚོན་བྱ་དོན་གྱི་རྡོ་རྗེ་དེ་ག་རེ་རེད་ལབ་ན། མཚོན་བྱ་དོན་གྱི་རྡོ་རྗེ་དེ་རྡོ་རྗེ་སེམས་དཔའི་རྣལ་འབྱོར་ཟེར་དེ་རེད་ད། ཚིག་འདི་མ་བརྗེད་ཨ། རྡོ་རྗེ་སེམས་དཔའི་རྣལ་འབྱོར། བྱས་ཙང་འདི་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པ་ཞེས་པའི་རྡོ་རྗེ་དེ་ཞོག་ལབ་ན། ཨོ། རྡོ་རྗེ་སེམས་དཔའི་རྣལ་འབྱོར་ལ་ཟེར་ལབ་དགོས་རེད། རྡོ་རྗེ་སེམས་དཔའི་རྣལ་འབྱོར། འགྲིག་སོང་ཨ། ད་རྡོ་རྗེ་སེམས་དཔའི་རྣལ་འབྱོར་ཟེར་ན་ག་འདྲ་ཅིག་ལ་ཡང་གོ་གི་ཡོད་རེད། རྡོ་རྗེ་སེམས་དཔའི་རྣལ་འབྱོར་ལབ་ན། བྱས་ཙང་ད་མ་འོངས་པ་སྐལ་བ་བཟང་པོ་བྱུང་ན་ཁྱེད་རང་ཚོ་ལ་གཞུག་མ་རྡོ་རྗེ་སེམས་དཔའི་དབང་ཅིག་བསྐུར་ཐུབ་ན་ཡང་ཡག་པོ་འདུག་ད་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཟེར་ན་ཡང་འདྲ། མདོ་གཙོ་བོར་བྱེད་པའི་སྐབས་ལ། རྡོ་རྗེ་སེམས་དཔའ་ཟེར་དུས་ཙམ་པ་སྡིག་པ་དག་ཡག་གི་ལྷ་ཅིག་རེད་ཟེར། དེ་མ་གཏོགས་གཞན་ཞེ་དྲག་འཁོར་གྱི་ཡོད་མ་རེད། ད་གཞུག་མ་ཨ་ནི་པའི་ག་རེ་ཟེར་དགོས་རེད། སྔ་འགྱུར་རྙིང་མའི་གི་རིན་ཆེན་གཏེར་མཛོད་ཆེན་མོ། འདི་ཚོ་གྲས་དེ་དབང་ལུང་ཁྲིད་གསུམ་ཞུ། དཔེ་ཆ་འདི་ཚོ་ཀློག་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ག་འདྲ་ཡིན་མིན་སློབ་སྦྱོང་བྱས་ཡོང་དུས། ཨོ། རྡོ་རྗེ་སེམས་དཔའ་ཟེར་དེ་ལས་སླ་པོ་མི་འདུག་བ། རྡོ་རྗེ་སེམས་དཔའ་ཟེར་ཡ་དེ་ཡིན་རྒྱུ་རྒྱལ་བ་རྡོ་རྗེ་འཆང་ཁོ་རང་ལ་མིང་དེ་རྡོ་རྗེ་སེམས་དཔའ་ཟེར་ནས་མིང་གཞན་ཅིག་བཏགས། མཛུབ་གུ་བཙུགས་ས་ངོ་བོ་རྒྱལ་བ་རྡོ་རྗེ་འཆང་ཁོ་རང་རེད། བྱས་ཙང་ད་རྒྱལ་བ་རྡོ་རྗེ་འཆང་དང་རྡོ་རྗེ་སེམས་དཔའ་ཟེར་ཡ་དེ་མཛུབ་མོ་བཙུགས་སོང་ན་ག་རེ་རེད་ལབ་དུས་ཙམ་པ། ཐོག་མཐའ་མེད་པའི་སེམས་དཔའ་དེ་རེད་འདུག་བ། བྱས་ཙང་ཐོག་མཐའ་མེད་པའི་སེམས་དཔའ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ལབ་ན། ང་ཚོ་སེམས་ཅན་གྱི་གནས་སྐབས་ལ་ཡང་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འདི་ཡི་གཞུག་མ་ག་ལེ་ག་ལེ་ག་ལེ་སེམས་ཅན་རང་ཉིད་སངས་རྒྱས་དུས་ཡང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཤེས་པ་དེ་རང་འཇགས་རེད། སེམས་ཀྱི་རང་བཞིན་འོད་གསལ་དེ་ལ་ཅིག་ཁྱད་པར་ཡོད་མ་རེད། སེམས་ཅན་གྱི་སེམས་ཀྱི་རང་བཞིན་འོད་གསལ། ཅིག་གི་སངས་རྒྱས་ཀྱི་སེམས་ཀྱི་རང་བཞིན་འོད་གསལ་ཁྱད་པར་ཅི་ཡོད་མ་རེད། ད་སེམས་ཅན་གྱི་སེམས་ཀྱི་རང་བཞིན་འོད་གསལ་དང་འོད་གསལ་སྟོང་པ་ཟུང་འཇུག་དེ་དང་སངས་རྒྱས་ཀྱི་ས་ཡི་འོད་གསལ་དང་འོད་གསལ་སྟོང་པ་ཟུང་འཇུག་དེ་ཡང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་ཡིན་དུས། སེམས་ཅན་སངས་རྒྱས་རེད་མ་རྒྱས་རེད་ལབ་ཡ་དེ་དྲི་མ་གློ་བུར་བ་སྤངས་མ་སྤངས་ཀྱི་སྐད་ཆ་རེད་མ་གཏོགས། སེམས་ཀྱི་རང་བཞིན་འགྱུར་བ་ཕྱིན་ནས། སེམས་ཀྱི་རང་བཞིན་འོད་གསལ་འགྱུར་བ་ཕྱིན་ནས་སངས་རྒྱས་མ་རྒྱས་སྐད་ཆ་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སེམས་དཔའ་ཞེས་པ་དེ། སེམས་དཔའ་རྡོ་རྗེ་སེམས་དཔའ་ཞེས་པའི་སེམས་དེ་ཐོག་མཐའ་མེད་པའི་སེམས་དཔའ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འོ་གང་ལྟར་ཅིག་གི་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་ཡོད་བསྡད་པའི་སེམས་ཀྱི་རང་བཞིན་འོད་གསལ་དེ་བྱས། དེ་འདྲའི་དེ་ལ་རྡོ་རྗེ་ཟེར་དགོས་ཡ་དེ། འོ། སེམས་ཅན་གྱི་གནས་སྐབས་ལ་ཡ་མ་དག་པ་སྐྱོན་ཅན་ཆགས། སངས་རྒྱས་ཀྱི་གནས་སྐབས་ལ་སྐྱོན་མེད་པ་ཆགས། དེ་འདྲའི་འགྱུར་བ་རྒྱུན་ནས་འགྲོ་ཡ་མེད་པ། དུས་རྟག་ཏུ་སེམས་ཀྱི་རང་བཞིན་འོད་གསལ་དྲི་མ་མེད་བསྡད་མཁན། འདི་ལ་སེལ་བྱ་ཅི་ཡང་མེད་པ། བཞག་པར་བྱ་བའི་ཡོན་ཏན་ཅུང་ཟད་ཀྱང་དེ་ལ་ཡ་ཨ་ནི་ཅིག་ནུས་པ་གསར་པ་བཞག་མི་དགོས་པ་ཡོད་བསྡད་པ་ཡིན་ཙང་། འོ་རྡོ་རྗེ་ཟེར་བ་ད། བྱས་ཙང་ཀ་རྡོ་རྗེ་སེམས་དཔའ་ཟེར་ཡ་གི་མཛུབ་གུ་བཙུགས་ས་ངོ་མ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། འགྲོ་བ་སེམས་ཅན་སུ་ཞིག་གིས་རང་གི་རྒྱུད་ལ་ཡོད་པའི་རྡོ་རྗེ་སེམས་དཔའ་དེ་ཤེས་པའི་ཐོག་ནས་དེ་ལ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་ན། ཨ་ནི་མི་དེ་དང་དེ་ལ་སངས་རྒྱས་ཟེར་ནས་མིང་བཏགས་དགོས་པ་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སེམས་ཅན་ཐམས་ཅད་སངས་རྒྱས་རེད་ལབ་ཡ་དེ་ག་བ་རེད། རང་གི་རྒྱུད་ལ་ཡོད་པའི་རྡོ་རྗེ་སེམས་དཔའ་ལ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་དེ་རེད་ད། འགྲིག་སོང་བ། གནད་འགག་ཞེ་པོ་འདུག་བ་ད་དེ། དེ་འདྲ་ཡིན་པ་ཡིན་ཙང་། འབྲས་བུ་སངས་རྒྱས་ཀྱི་ས་ཡི་རྡོ་རྗེ་སེམས་དཔའ་ཟེར་ཡ་འདི། ང་ཚོའི་ངོས་ནས་ཐོབ་དགོས་རེད་བ། ད་འབྲས་བུ་སངས་རྒྱས་ཀྱི་ས་ཡི་རྡོ་རྗེ་སེམས་དཔའ་དེ་ང་ཚོས་ཀྱི་ཐོབ་དགོས་པ་ཡིན་དུས། དེ་ཐོབ་བྱེད་ཀྱི་ལམ་ཉམས་ལེན་བྱེད་དགོས་རེད། ད་དེ་ལ་བསྐྱེད་རིམ་དང་རྫོགས་རིམ་ཐབས་དང་ཤེས་རབ་ཀྱི་ལམ། དེ་འདྲས་ཀྱི་ཉམས་ལེན་བྱེད་ཡས་དེ་གི་ཉམས་ལེན་བྱེད་པའི་སྐབས་ལ། ཨ་ནི་བསྐྱེད་རིམ་ཡིན་ན་རང་ཉིད་སྟོང་པའི་ངང་ལས་སྐུ་གསུམ་ལམ་ཁྱེར་གྱི་ཐོག་ནས་ཡི་དམ་གྱི་ལྷ་ལ་ཡང་བསྐྱེད་ཉམས་ལེན་བྱེད། དེ་ལ་ལྷ་ཡི་རྣལ་འབྱོར་ཟེར་གྱི་ཡོད་རེད། ད་རང་ལྷ་ལ་བསྐྱེད་ཚར་བའི་གཞུག་གུ་དེ་ལ་ཡང་ལྷ་དེ་བདེན་པར་གྲུབ་པ་ཞེན་ཡས་ཀྱི་ཉེན་ཁ་ཡོད་རེད། དེ་འདྲས་ཀྱི་ལྷ་དེ་ཡང་སྟོང་པ་ཉིད་རེད་བསམ་མ་ཅིག་བསྒོམས་སོང་ན་ལྷ་ཡི་སྟེང་ཉིད་སྟོང་ཉིད་བསྒོམ་པ་ལབ་པ་རེད། ད་རང་ཉིད་སྟོང་པའི་ངང་ལས་ལྷ་ལ་བསྐྱེད། དེ་ཡིན་དུས་རྒྱ་ཆེ་བ་ལྷ་ཡི་འཁོར་ལོ། དེ་བས་སྟོང་པ་ཉིད་ཡིན་པ་ཅིག་བསྒོམ་ཡོང་དུས་ཟབ་པ། ཨ་ནི་ཟབ་པ། ཨ་ནི་དེ་ཁོ་ན་ཉིད་ཀྱི་རྣལ་འབྱོར། དེ་འདྲའི་གི་ལྷ་དང་ལྷ་ཡི་སྟེང་གི་སྟོང་ཉིད་དབྱེར་མེད་དུ་བྱས་ནས་ཕར་བསྒོམ་ཡོང་དུས་ཟབ་གསལ་གཉིས་སུ་མེད་པའི་རྣལ་འབྱོར། དེ་འདྲའི་གི་ཟབ་གསལ་གཉིས་སུ་མེད་པའི་རྣལ་འབྱོར་དེ། ཨ་ནི་རྣལ་འབྱོར་དེ། ཨ་ནི་མ་འོངས་པ་ལ་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པར་བྱེད་པའི་ཨ་ནི་ཉམས་ལེན་ཡིན་པ་ཡིན་ཙང་ཁོ་ལ་རྡོ་རྗེ་སེམས་དཔའི་རྣལ་འབྱོར་ལབ་པ་རེད། བྱས་ཙང་རྡོ་རྗེ་སེམས་དཔའ་ཞེས་པ་དེ་ཐོབ་བྱ། བསྒྲུབ་བྱ། ཐོབ་བྱ། རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་། རྡོ་རྗེ་སེམས་དཔའི་རྣལ་འབྱོར་ཟེར་དུས་དེ་ཐོབ་བྱེད་ཀྱི་ཉམས་ལེན། དེ་ཡང་ལྷ་དང་འབྲེལ་བའི། གསང་སྔགས་དང་འབྲེལ་བའི་ཉམས་ལེན་དེ་ལ་ག་རེ་ཟེར་དགོས་པ་རེད། རྡོ་རྗེ་སེམས་དཔའི་རྣལ་འབྱོར། ད་ཧ་གོ་སོང་ཨ། རྡོ་རྗེ་སེམས་དཔའ་དང་རྡོ་རྗེ་སེམས་དཔའི་རྣལ་འབྱོར་གཉིས་ཁ་ཁ་རེད་འདུག་བ། འོ་དེ་རེད། འོ་ད་དེ་རེད་ད། ད་དེ་འདྲའི་གི་རྡོ་རྗེ་སེམས་དཔའི་རྣལ་འབྱོར་ལ་ཐབས་ཀྱི་རྣལ་འབྱོར། ཤེས་རབ་ཀྱི་རྣལ་འབྱོར། བསྐྱེད་རིམ་གྱི་རྣལ་འབྱོར། རྫོགས་རིམ་གྱི་རྣལ་འབྱོར། དངོས་གནས་དེ་ད་རྫོགས་རིམ་གྱི་རྣལ་འབྱོར་དེ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་དོན་དག་མདོར་བསྡུས་ན། གསང་སྔགས་རྡོ་རྗེ་ཐེག་པ་ཞེས་པའི་རྡོ་རྗེ་དེ་ག་རེ་རེད་ལབ་ན་རྡོ་རྗེ་སེམས་དཔའི་རྣལ་འབྱོར་རེད། རྡོ་རྗེ་སེམས་དཔའི་རྣལ་འབྱོར་ཟེར་དེ་ག་རེ་རེད་ལབ་ན། ཐོབ་བྱ་རྡོ་རྗེ་སེམས་དཔའ་ཐོབ་བྱེད་ཀྱི་སྔགས་དང་འབྲེལ་བའི་ཐབས་དང་ཤེས་རབ་ཀྱི་རྣལ་འབྱོར་ལ། ཐབས་ཤེས་ཟུང་དུ་འབྲེལ་བའི་རྣལ་འབྱོར་རམ། ཨ་ནི་དེ་འདྲས་ལ་རྡོ་རྗེ་སེམས་དཔའི་རྣལ་འབྱོར་ཟེར་གྱི་རེད། ད་འགྲིག་སོང་ཨ། འོ་ཡ། གསང་སྔགས་རྡོ་རྗེ། ད་རྡོ་རྗེ་འགྲེལ་བཤད་བརྒྱབ་ཚར། ད་དེ་ནས་ཐེག་པ། ཐེག་པ་ཞེས་པ་དེ་ལམ། དེ་འདྲ་བའི་རྡོ་རྗེ་སེམས་དཔའི་རྣལ་འབྱོར་དེ་བསྒོམས་སོང་ན། མ་འོངས་པ་འབྲས་བུ་རྡོ་རྗེ་སེམས་དཔའམ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་རྡོ་རྗེ་སེམས་དཔའི་རྣལ་འབྱོར་དེ་མ་འོངས་པ་འབྲས་བུ་རྡོ་རྗེ་འཆང་གི་གོ་འཕང་ཐོབ་བྱེད་ཀྱི་ཐབས་ལམ་ཡིན་པ་ཡིན་ཙང་ཐེག་པ། འགྲིག་སོང་བས། འོ་དེ་རེད། གསང་སྔགས་རྡོ་རྗེ་ཐེག་པ་བྱས་ནས་འདུག་བྱས་ནས་གོ་དགོས་རེད། འོ་ཡ། འོ་ད་དེ་གི་ཨ་ནི་ག་རེ་ཟེར་དགོས་རེད། སྔགས་ཀྱི་ངོ་སྤྲོད་མདོར་བསྡུས་འདྲ་པོ་དེ་དེའི་ཆེད། ད་ཅུང་ཟད་རྒྱས་པ་དེ་སང་ཉིན་གནངས་ཉིན་འོད་དཔག་མེད་དང་འབྲེལ་ནས་ཡོང་གི་རེད། ཉི་མ་བཞི་ཡོད་རེད་བ། དབང་དང་ལུང་ཁྲིད་བསྡོམས་པས། ད་དེ་ནས་ད་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་དེ་འདྲ་གཅིག་ལ་ཟེར་གྱི་ཡོད་པ་ཡིན་ན། འོ་ན་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་གི་ཆོས་ཅིག་ཡོད་རེད་བ། དེ་འདྲ་བ་དེ་ལ་རྒྱལ་བ་རྡོ་རྗེ་འཆང་གིས་གསུང་དུས་ག་འདྲ་བྱས་ནས་གསུངས་རེད་ཟེར་ན། རྒྱུད་སྡེ་བཞི་ཡི་སྒོ་ནས་གསུངས་པ་ཡིན་པ་རེད། ད་རྒྱུད་སྡེ་བཞི་ཟེར་དུས་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་ཟེར་ནས་རྒྱུད་སྡེ་བཞི་གི་ཐོག་ནས་གསང་སྔགས་ཀྱི་ཆོས་དེ་གསུངས། འོ་ན་གསང་སྔགས་ཀྱི་ཆོས་དེ་རྒྱུད་སྡེ་བཞིའི་སྒོ་ནས་གསུངས་པ་ཡིན་ན། ཨ་ནི་རྒྱུད་སྡེ་བཞི་དེ་ག་འདྲ་རེད་ལབ་ན། བླ་མ་སྤྱན་རས་གཟིགས་ཀྱིས་གསུངས་བྱས་ན། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་རྣལ་འབྱོར་བླ་མེད་ཀྱི་སྔོན་འགྲོ། རྣལ་འབྱོར་བླ་མེད་དེ་ཨ་ནི་གསང་སྔགས་ཀྱི་ཆོས་ཀྱི་དངོས་གཞི་ཡིན་ཟེར་ད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཡ་ཨ་མ་ཏིག་ཏིག་དངོས་གནས་དྲང་གནས་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཐུབ་ངེས་བཞིན་པའི་ཉམས་ལེན་དེ་ག་རེ་རེད་ལབ་ན། རྣལ་འབྱོར་བླ་མེད་ཀྱི་ཆོས་དེ་རེད། ཧ་གོ་སོང་ཨ། ད་རྣལ་འབྱོར་བླ་མེད་ཟེར་དུས་རྣལ་འབྱོར་ཟེར་དུས་གསང་སྔགས་ཀྱི་རྣལ་འབྱོར། བླ་མེད་ཟེར་དུས་ཙམ་པ་དེའི་གོང་ན་མེད་པ་ད་མཐོ་ཤོས་དེ་ལ་ཟེར་བ། རྣལ་འབྱོར་བླ་མེད་ཟེར། ད་ང་རང་ཚོ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་ཚོ་མ་ཤེས་པ་བྱས་དེ་བཞག་ད་ང་ཚོ་ཁ་ཐུག་རྣལ་འབྱོར་བླ་མེད་ལ་འགྲོ་ན། ད་དེ་ལྟ་བུའི་གི་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་གི་ཆོས་ཅིག་ཡོད་རེད་བ། དེ་འདྲ་བའི་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་གི་ཆོས་དེ་ཨ་ནི་ག་རེ་ཟེར་དགོས་རེད། ག་འདྲ་བྱས་ནས་མར་ཤེས་ཀྱི་རེད་པས་ལབ་ན། འོ་ད་གཞི་ནས་ད་ས་བཅད་གཉིས་པ་ལ་འགྲོ་གི་ཡོད་རེད། ད་ད་གིན་དང་པོ་དེ་རྡོ་རྗེ་ཐེག་པའི་གི་ངོ་སྤྲོད། གསང་སྔགས་ཀྱི་ངོ་སྤྲོད། ད་གཉིས་པ་དེ་ག་རེ་རེད། གསང་སྔགས་ཀྱི་ཆོས་ལ་འཇུག་ཚུལ། ད་འཇུག་ཚུལ་ལ་ཡང་རྣལ་འབྱོར་བླ་མེད་གཞི་བཞག་བྱས་ནས། རྣལ་འབྱོར་བླ་མེད་ཀྱི་གསང་སྔགས་ཀྱི་ཆོས་གཞི་བཞག་བྱས་ནས་འཇུག་ཚུལ་བཤད་ཀྱི་ཡིན་ད། ས་བཅད་གཉིས་པ། ད་རྣལ་འབྱོར་བླ་ན་མེད་པའི་གསང་སྔགས་ཀྱི་ཆོས་ལ་འཇུག་ཚུལ་དེ་སྐད་ཆ་བཤད་ཡོང་དུས། བཤད་པའི་རིམ་པ་སྒོམ་པའི་རིམ་པ་གཉིས། བཤད་པའི་རིམ་པ་ལ་ཨ་ནི་ས་བཅད་བཞི། སྣོད་རུང་དུ་བྱ་བ། དམ་ཚིག་དང་སྡོམ་པ་དག་པར་ག་རེ་ཟ། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་དང་པོ། དམ་ཚིག་དང་སྡོམ་པ་དག་པར་བྱ་བ་གཉིས་པ། ལམ་ཇི་ལྟར་བསྒོམ་པའི་ཚུལ་གསུམ་པ། དེ་ལ་བརྟེན་ནས་དངོས་གྲུབ་སྒྲུབ་ཚུལ་བྱས་ནས་བཞི་རེད་ད། རེད་སོང་ཨ། ད་གསང་སྔགས་ཀྱི་ཆོས་ཚང་མ་ས་བཅད་ཀྱི་ཐོག་ནས་སྐད་ཆ་བཤད་ན་འདི་བཞི་འདི་ནང་འདུས་རེད། ད་ཉམས་ལེན་གྱི་རིམ་པ་བྱས་པ་ཡིན་ན། གང་ཉིད་ཉམས་སུ་ལེན་པའི་རྟེན། གང་དུ་ཉམས་སུ་ལེན་པའི་གནས། དེར་རྣལ་འབྱོར་གྱི་ཡོ་བྱད་འདུ་བྱ་བ། ཇི་ལྟར་ཉམས་སུ་ལེན་པའི་ཚུལ་ཟེར། ད་འདི་བཞི་ནང་ལ་སྔགས་ཀྱི་ཉམས་ལེན་བྱེད་སྟངས་ཆ་ཚང་འདུ་རེད་ད། རེད་སོང་བ། ད་ད་ལྟ་ང་ཚོ་ཨ་ནི་བཤད་པ་དང་སྒྲུབ་པ་ཟུང་དུ་འབྲེལ་ནས་བཤད་པ་ཡིན་ན། ད་རྣལ་འབྱོར་བླ་མེད་ཀྱི་ཆོས་བཤད་པ་ལ་ས་བཅད་དང་པོ་དེ་གཞི་བཞག་བྱེད་ཀྱི་ཡིན་ད། ད་ས་བཅད་ག་ས་བཤད་པའི་རིམ་པ་གཞི་བཞག་བྱེད་ཀྱི་ཡིན་ད། དེ་ལ་ས་བཅད་བཞི་དེ་མ་བརྗེད་ཨ། རྣལ་འབྱོར་བླ་མེད་ཀྱི་ཆོས་ལ་གསང་སྔགས་རྡོ་རྗེ་ཐེག་པ་རྣལ་འབྱོར་བླ་མེད་ཀྱི་ཆོས་ལ་འཇུག་པར་བྱེད་པ་ལ་ས་བཅད་བཞི། དང་པོ། ལམ་བསྒོམ་པའི་སྣོད་རུང་དུ་བྱ་བ། གཉིས་པ། དམ་ཚིག་དང་སྡོམ་པ་དག་པར་བྱ་བ། གསུམ་པ། ལམ་ཇི་ལྟར་བསྒོམ་པའི་ཚུལ། བཞི་པ། དེ་ལ་བརྟེན་ནས་དངོས་གྲུབ་སྒྲུབ་ཚུལ་བཞི། ད་འདི་བཞི་གི་ནང་ནས་དང་པོ་དེ་བཤད་ཡོད། དང་པོ། དང་པོ་ག་རེ་རེད། ལམ་བསྒོམ་པའི་སྣོད་རུང་དུ་བྱ་བ། ད་ལམ་བསྒོམ་པའི་སྣོད་རུང་དུ་བྱ་བ་ལ་རྩ་བ། འགྲེལ་པ། ཨ་ནི་སྒོམ་ཚུལ་གསུམ། ད་འདི་གསུམ་གྱི་ནང་ནས་རྩ་བ་དེ་ཡིན་ད་དེ། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། པེན་སིལ་གྱི་རྟགས་སྐྱོན། ཨོ་ཡ། པེན་སིལ་གྱི་རྟགས་སྐྱོན་ཨ། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཞེས་སོགས་ཤོ་ལོ་ཀ་གཅིག། པེན་སིལ་རྟགས་སྐྱོན་ཨ། ཡག་པོ་ཉན། ད་འདི་གིས་ག་རེ་བསྟན་དགོས་པ་རེད། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་ཟེར་དེ་བསྟན། ད་ལམ་བསྒོམ་པའི་སྣོད་རུང་དུ་བྱ་བ་བསྟན་ན། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་དེ་བསྟན་སྟངས་ག་འདྲ་རེད་ཟེར་ན། ད་གཅིག་གི་རྩ་བ་དང་བརྒྱུད་པའི་བླ་མ་རྣམས་ཀྱི་གསུང་ཚུལ་ལ། སྣོད་རུང་དང་པོ་དང་སྣོད་རུང་གཉིས་པ་གཉིས་བརྩི་དགོས་རེད། རེད་བ། གསང་སྔགས་ཀྱི་ལམ་བསྒོམ་པའི་སྣོད་རུང་དང་པོ། གསང་སྔགས་ཀྱི་ལམ་བསྒོམ་པའི་སྣོད་རུང་གཉིས་པ་ཟེར་གཉིས་བརྩི། གསང་སྔགས་ཀྱི་ལམ་སྒོམ་པའི་སྣོད་རུང་དང་པོ་དེ་ག་རེ་རེད། ཐུན་མོང་ལམ་སྦྱང་རེད། དེ་འདྲ་ཡིན་ཙང་དེ་ཐུན་མོང་ལམ་སྦྱང་སྣོད་དུ་གྱུར་པ་ན་ལབ་པ་རེད། ཐུན་མོང་ལམ་སྦྱང་སྣོད་དུ་གྱུར་པ་ན་ཞེས་པའི་ཐུན་མོང་དེ་ག་རེ་ཐུན་མོང་རེད། མདོ་སྔགས་ཐུན་མོང་། མདོ་སྔགས་ཐུན་མོང་གི་ལམ་སྦྱང་ཟེར་དུས་གོམས་པར་བྱས་པ། བྱས་ཙང་ད་མདོ་སྔགས་ཐུན་མོང་གི་ལམ་སྦྱང་ཟེར་དེ་མདོ་སྔགས་ཐུན་མོང་གི་ལམ་གོམས་པར་བྱས་པ་རེད་བ། ད་འདི་ཡོན་ཏན་གཞིར་གྱུར་མ་ལམ་རིམ་གཞིར་བཞག་བྱས་ན་ག་རེ་རེད། སྐྱེས་བུ་གསུམ་གྱི་ལམ་གོམས་པར་བྱས་པ་དེ་རེད། ཧ་གོ་སོང་ང་། སྐྱེས་བུ་གསུམ་གྱི་ལམ་གོང་དུ་བཤད་ཚར་ཡིན་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ། འབྲིང་དང་ཐུན་མོང་ལམ། སྐྱེས་བུ་ཆེན་པོའི་ལམ། སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོའི་གི་ལམ་གསུམ་ཤེས་ནས་ཉམས་ལེན་བྱས་ནས། སེམས་ཀྱི་ནང་ལ་གང་འཚམ་སེམས་ཀྱི་འགྱུར་བ་ཅིག་སླེབས་སོང་ན་ཐུན་མོང་ལམ་སྦྱང་ཟེར་མཁན་དེ་ཆགས་རེད། འགྲིག་སོང་ང་། དེ་བྱས་ནས། འགྲིག་སོང་ངས། ཐུན་མོང་ལམ་སྦྱང་ཟེར་ཡ་དེ་མདོ་སྔགས་ཐུན་མོང་གི་ལམ། སྐྱེས་བུ་གསུམ་གྱི་ལམ་རིམ་ལ་བློ་སྦྱངས་པ། ད་ཡང་གལ་ཏེ་ལམ་རིམ་གྱི་སྐད་ཆ་མ་བཤད་ན། ལམ་གཙོ་རྣམ་གསུམ་གྱི་ཐོག་ནས་སྐད་ཆ་བཤད་ན། ལམ་གཙོ་རྣམ་གསུམ་ལ་བློ་སྦྱངས་པ་དེ་གོ་དགོས་རེད། འགྲིག་སོང་ང་། འོ་ད་དེ་ཟེར་དུས་ཐུན་མོང་ལམ་སྦྱང་ཟེར་མཁན་དེ་འགྲིག་པ་བྱས། ད་ད་དུང་འདི་སྒང་ལ་ཡང་མདོར་བསྡུས་ཤོས་དེ་སྐད་ཆ་བཤད་པ་ཡིན་ན། བྱང་ཆུབ་ཀྱི་སེམས་དངོས་སུ་སྐྱེས་པའམ་མ་དག་བཅོས་མ་ཚུན་ཆད་ཀྱི་བློ་སྐྱེས་པ་གཅིག་ངེས་པར་དུ་དགོས་རེད། རེད་སོང་ང་། ད་ཐུན་མོང་ལམ་སྦྱང་ལབ་ཡ་དེ་ད་བྱུང་ན་སྐྱེས་བུ་གསུམ་གྱི་ལམ། ལམ་གཙོ་རྣམ་གསུམ་ཚང་མ། གལ་ཏེ་དེ་མ་བྱུང་ན་མ་མཐའ་ཡིན་པའི་ག་རེ་དགོས་རེད། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བ་ཅིག་དགོས་ས། ད་དེ་རེད་ད། ད་བྱང་ཆུབ་སེམས་ལ་བློ་སྦྱང་བ་མེད་ན་གསང་སྔགས་ལ་འཛུལ་ཡ་གི་རེ་བ་མ་རྒྱབ། འཛུལ་ན་ཡང་སྔགས་བགྲངས་བསྡད། ཞེ་དྲག་ཕན་གྱི་མ་རེད། རེད་སོང་ང་། སྔགས་ཟབ་མོ་མདོ་ཡི་བཀའ་དྲིན་ཡིན། མདོ་མེད་ན་ཧུང་ཧུང་ཕེ་ཕེ་རེད་ལབ་པ་རེད། བྱས་ཙང་འདི་ཡིན་དུས་ཐུན་མོང་ལམ་སྦྱང་མེད་པའི་ཐོག་ནས་སྔགས་ལ་འཇུག་པ་འདི་ད་དེ་འདྲ་དེ་འདྲ་ཅིག་རེད། ད་འགྲིག་སོང་ང་། ཐུན་མོང་ལམ་སྦྱང་བྱས། སྣོད་དུ་གྱུར་པ་ཟེར་དེ་ག་རེ་རེད་ལབ་ན། དཔེར་ན་ང་ཚོ་གི་དེ་ཕོར་པ་འདྲ་པོ་ཅིག་འཁྱེར་ཡོང་། དེ་ནང་ལ་འོ་མ་བླུག་དགོས་ཡོད་ན། མི་གཅིག་གིས་བཙོག་པ་ཡོད་པའི་ཕོར་པ་ཅིག་འཁྱེར་ཡོང་ནས་དེ་ལ་འོ་མ་བླུག་ལབ་ན། དེ་འོ་མ་བླུག་ས་གི་སྣོད་མ་རེད་ད། འོ་མ་འཕྲོ་བརླག་འགྲོ་གི་རེད་ལབ་ཀྱི་རེད་བ། ཕོར་པ་ཕར་གཙང་རི་རི་བཀྲུས་བྱས་འོ་མ་བླུག་ན་འགྲིག་གི་ཡོད་པ་ཅིག་འཁྱེར་འོང་ན་ཏག་ཏག་རེད། དེ་འོ་མ་བླུག་ས་གི་སྣོད་རེད་ལབ་དགོས་རེད་བ། དེ་ནང་བཞིན་གསང་སྔགས་ཀྱི་ཆོས་བླུག་ས་གི་སྣོད་དེ་ག་འདྲ་ཅིག་དགོས་རེད་ལབ་ན། ཐུན་མོང་ལམ་སྦྱང་ཉམས་ལེན། ཐུན་མོང་ལམ་སྦྱང་གི་ཉམས་ལེན་བྱས་ནས་སེམས་ལ་འགྱུར་བ་ཏོག་ཙམ་སླེབས་ན་གཞི་ནས་གསང་སྔགས་ཀྱི་ཆོས་བླུག་ས་གི་སྣོད་དུ་གྱུར་པ་རེད་ཟེར། དེ་ལ་ཐུན་མོང་ལམ་སྦྱང་སྣོད་དུ་གྱུར་པ་ན་དེ་ལ། འགྲིག་སོང་ངས། འགྲིག་སོང་ང་། སྣོད་དུ་གྱུར་པ་ཟེར་དེ་ཧ་གོ་སོང་ང་། གསང་སྔགས་ཀྱི་ཆོས་བླུག་ས་གི་སྣོད། འོ་དེ། འོ་ད་འདི་གི་སྣོད་རུང་དང་པོ་དེ་ཚར་སོང་། གསང་སྔགས་ཀྱི་ཆོས་སྒོམ་པའི་ལམ་སྒོམ་པའི་སྣོད་རུང་དང་པོ་ཐུན་མོང་ལམ་སྦྱང་བྱས། ད་ལམ་སྒོམ་པའི་སྣོད་རུང་གཉིས་པ་དེ་ག་རེ་རེད་ལབ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཟེར་དུས་གསང་སྔགས་ཀྱི་ཆོས་བྱས། ཐེག་པ་ཀུན་གྱི་རེད་ད། ནང་པ་སངས་རྒྱས་པའི་ཅིག་ཆོས་ལ་ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཐེག་པ་ཐམས་ཅད་ཀྱི་ནང་ནས་མཆོག་དེ་ཐེག་པ་ཀུན་གྱི་མཆོག་ཏུ་གྱུར་པ་རྡོ་རྗེ་ཐེག་ཟེར་དུས་གསང་སྔགས་ཀྱི་ལམ་བྱས། ད་དེ་འདྲས་ཀྱི་གསང་སྔགས་ཀྱི་ལམ་དེ། ཨ་ནི་གསང་སྔགས་ཀྱི་ལམ་དེ་ལ་ཡང་འཇུག་དགོས་རེད་བ། འཇུག་དགོས་རེད་དེ། དེ་འདྲས་ཀྱི་གསང་སྔགས་ཀྱི་ལམ་ལ་འཇུག་པ་ལ་དབང་ཞུ་དགོས་རེད། མཁྱེན་སོང་བས། གསང་སྔགས་ཀྱི་ལམ་ལ་འཇུག་པ་ལ་ག་རེ་ཞུ་དགོས་རེད། དབང་ཞུ་དགོས་རེད། དེ་འདྲས་ཡིན་པ་ཡིན་ཙང་། མཚན་ལྡན་བླ་མའི་དྲུང་ནས་རང་ལ་དབང་རྣམ་པར་དག་པ། རྒྱུད་སྡེ་ནས་གསུངས་པ་ལྟར་གྱི་དབང་རྣམ་པར་དག་པ་ཐོབ་པ་འདི། ལམ་སྒོམ་པའི་སྣོད་རུང་གཉིས་པ་རེད། ཟེར་ལམ་སྒོམ་པའི་སྣོད་རུང་དང་པོ་དེ་ཐུན་མོང་ལམ་སྦྱང་། ལམ་སྒོམ་པའི་སྣོད་རུང་གཉིས་པ་ག་རེ། དབང་མཚན་ལྡན་ཐོབ་པ། དེ་འདྲའི་གི་དབང་མཚན་ལྡན་ཐོབ་པ་ཅིག་བྱུང་ན། གཞི་ནས་གསང་སྔགས་ཀྱི་ཆོས་ལ་འཇུག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐལ་བཟང་སྐལ་འོས་འཇུག་ངོགས། དེ་སྐལ་བཟང་ཟེར་ཡ་དེ་གསང་སྔགས་ཀྱི་ཆོས་བྱེད་པའི་སྐལ་བ་བཟང་པོ་དང་ལྡན་པའི་སྐྱེ་བོ། དེ་འདྲའི་གི་སྐལ་ལྡན་གྱི་སྐྱེས་བུ་འདི་ཚོ་འཇུག་ས་གི་ཡུལ་ཡིན་ཙང་འཇུག་ངོགས། འཇུག་ས་གི་ཡུལ་གྱི་ནང་ནས་མཆོག་ཏུ་གྱུར་པ་ཡག་པོ་ཡིན་ཙང་དམ་པ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ། ད་འདི་ག་རེ་རེད། གསང་སྔགས་ཀྱི་ཆོས། དམ་པ་དེར་ཟེར་དུས་གསང་སྔགས་ཀྱི་ཆོས་ལ། ཆོས་དེ་ལ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར་དུས་ད་དབང་ཐོབ་ཚར་བ་ཡིན་ཙང་། ག་ས་ཐུན་མོང་ལམ་སྦྱང་ཡང་ཡོད། སྣོད་རུང་། ལམ་བསྒོམ་པའི་སྣོད་རུང་དང་པོ་ཐུན་མོང་ལམ་སྦྱང་ཡང་ཡོད། ལམ་བསྒོམ་པའི་སྣོད་རུང་གཉིས་པ་དབང་ཡང་ཐོབ་ཙང་ད་གསང་སྔགས་ཀྱི་ཆོས་ལ་ཡ། བསྐྱེད་རིམ་རྫོགས་རིམ་ག་ས་ཐབས་ཤེས་ཀྱི་ལམ་བསྐྱེད་རིམ་རྫོགས་རིམ་དེ་འདྲ་བསྒོམ་ན་ད་འགྲིག་གི་རེད་ཟེར། ད་བདེ་བླག་ཉིད་དུ་འཇུག་པ། དེ་འདྲའི་གི་འཇུག་ཐུབ་པར་བླ་མ་ཚོགས་ཞིང་གིས་བྱིན་གྱིས་རློབས་ཤིག་ད་འགྲིག་སོང་ཨ། ད་འདི་ནང་ལ་གསང་སྔགས་ཀྱི་ས་བཅད་བཞི་གི་ནང་ནས་ག་རེ་སླེབས་སོང་། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་ཟེར་ནས་ཚར་རེད། འགྲིག་སོང་ཨ། འོ་དེ་བྱས། ད་རྩ་བ་འགྲེལ་པ། ད་སྒོམ་ཚུལ་ལ་ཡ་དེ། ད་སྒོམ་ཚུལ་དེ་འདི་རེད། ཐུན་མོང་ལམ་སྦྱང་སྒོམ་ཡ་དེ་གཅིག་ཨ་ནི་བླ་མ་ཡག་པོ་བསྟེན་ནས་དབང་ཞུས་ནས་དབང་གི་སྐབས་ལ་དམིགས་རྣམ་ཡག་པོ་སྦྱངས་ནས་དབང་ཞུ་བ་གཉིས་དེ་རེད་ད། ད་འགྲིག་སོང་ཨ། དེ་ཡན་ཆད་ཀྱི་ས་བཅད་དང་པོ་ཚར་སོང་ད། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་ཟེར་དེ་ཚར་སོང་ད། ད་ས་བཅད་གཉིས་པ། གསང་སྔགས་ཀྱི་ས་བཅད་གཉིས་པ། ད་གསང་སྔགས་ཀྱི་ས་བཅད་གཉིས་པ་དེ་ག་རེ་རེད་ལབ་ན། དམ་ཚིག་དང་སྡོམ་པ་དག་པར་བྱ་བ་ཟེར་དེ་རེད་ད། དམ་ཚིག་དང་སྡོམ་པ་དག་པར་བྱ་བ། དམ་ཚིག་དང་སྡོམ་པ་མ་ཐོབ་པ་ཐོབ་པར་བྱས། ཐོབ་པ་དེ་གས་དེ་ཡང་དག་པར་བྱས་ནས་སྲུང་སྐྱོབ་བྱས་སོང་ན་དམ་ཚིག་དང་སྡོམ་པ་དག་པར་བྱ་བ་ཟེར་དེ་རེད་ད། ད་སང་ཉིན་གནངས་ཉིན་ཀ་ཁྱེད་རང་ཚོ་འོད་དཔག་མེད་ཀྱི་དབང་དེ་དབང་ཆེན་རེད་འདུག་བ། དབང་བཞི་ཀ་འདུག་བ། ཁྱེད་རང་ཚོ་ལ་ད་དགེ་བསྙེན་གྱི་སྡོམ་པ་ཡང་ཕུལ་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཕུལ་གི་རེད། སྔགས་ཀྱི་སྡོམ་པ་ཡང་ཕུལ་གི་རེད། ཁོ་དེ་ཚོ་ཡག་པོ་ཞུས། དེ་ནས་ཡག་པོ་བསྲུངས་སོང་ན་དམ་ཚིག་དང་སྡོམ་པ་དག་པར་བྱ་དེ་ཡོང་དགོས་ད། ད་འདི་ཡིན་པ་ཡིན་དུས་ད་དེ། དམ་ཚིག་དང་སྡོམ་པ་ས་བཅད་ཡིན་ད། ས་བཅད་གཉིས་པ། དམ་ཚིག་དང་སྡོམ་པ་དག་པར་བྱ་བ་དེ་ལ་རྩ་བ་འགྲེལ་པ་སྒོམ་ཚུལ་གསུམ། ད་རྩ་བ་ཡིན་ད། དེའི་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་པེན་སིལ་རྟགས་སྐྱོན། ཨོ་ཡ། ད་རྩ་བ་འགྲིག་སོང་ཨ། ད་འགྲེལ་བཤད་རྒྱག་གི་ཡིན་ད་འགྲེལ་པ། དེའི་ཚེ་ཟེར་སོང་ཨ། དེའི་ཚེ་ལབ་དུས་ཙམ་པ་དུས་ཚོད་ཅིག་བཤད་ཀྱི་འདུག་བ། དུས་ཚོད་ག་འདྲས། དུས་དེའི་ཚེ་ལབ་དུས་གོང་དུ། སྣོད་རུང་དང་པོ། ཐུན་མོང་ལམ་སྦྱང་ཡང་བྱིན། སྣོད་རུང་གཉིས་པ། དབང་རྣམ་པར་དག་པ་ཡང་ཐོབ། དེ་འདྲའི་ཅིག་གིས་ཐོབ་པ་དེའི་ཚེ། ད་ཐོབ་ཟིན་པ་ཡིན་ན་དེའི་ཚེ། ད་ག་རེ་བྱེད་དགོས་རེད་ལབ་ན། དེ་འདྲའི་གི་དབང་ཐོབ་པའི་དུས་དེའི་ཚེ། དབང་ཞུས་པའི་དུས་དེའི་ཚེ། ཨ་ནི་ང་ཚོ་གི་ངོས་ནས་བླ་མའི་དྲུང་ནས། བླ་མ་དང་ཡི་དམ་གྱི་དྲུང་ནས། ཨ་ནི་དམ་ཚིག་དང་སྡོམ་པ་མང་པོ་ལེན་གྱི་ཡོད་རེད། དམ་ཚིག་དང་སྡོམ་པ་མང་པོ་ལེན་གྱི་ཡོད་ཙང་དམ་ཚིག་དང་སྡོམ་པ་དེ་ག་རེ་རེད་ལབ་ན། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་འབྱུང་བའི་གཞི་རེད། དེ་འདྲ་ཡིན་ཙང་དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་གསུངས་རེད་ད། བྱས་ཙང་རྣམ་པར་དག་པའི་དམ་ཚིག་དང་སྡོམ་པ་འདི་ག་རེ་རེད་ལབ་ན། མཆོག་དང་ཐུན་མོང་གི་དངོས་གྲུབ་རྣམ་པ་གཉིས། དངོས་གྲུབ་རྣམ་གཉིས་ག་རེ། ཐུན་མོང་གི་དངོས་གྲུབ། མཆོག་གི་དངོས་གྲུབ། འོ་ད་ཐུན་མོང་གི་དངོས་གྲུབ་ཞི་རྒྱས་དབང་དྲག་ལ་སོགས་པ་དང་ཚེ་རིང་བ་དང་ཨ་ནི་ཅིག་དཔལ་འབྱོར་ལོངས་སྤྱོད་ཆེ་བ་དང་ཨ་ནི་ཅིག་ཟས་གོས་མཐུན་རྐྱེན་འཛོམས་པ་དང་འདི་འདྲའི་གི་ད་ཅིག་གི་དངོས་གྲུབ་མང་པོ་ཡོད་རེད། ད་མཆོག་གི་དངོས་གྲུབ་དེ་ལ་ལམ་ལྔ་ཐོབ་པ། སངས་རྒྱས་པ། རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པ་དེ་ཚོ་རེད། དེ་འདྲའི་གི་མཆོག་དངོས་གྲུབ་རྣམ་པ་གཉིས། ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་རྣམ་པ་གཉིས་སྒྲུབ་པའི་གཞི། ཐོབ་པར་བྱེད་པའི་གཞི། ཡོང་ས་གི་གཞི། དེ་ག་རེ་རེད། དམ་ཚིག་དང་སྡོམ་པ་རེད། དམ་ཚིག་དང་སྡོམ་པ་དེ་རྣམ་པར་དག་པ་བསྲུང་དགོས་པ་ཡིན་ཙང་རྣམ་དག་དམ་ཚིག་སྡོམ་པ་དེ་གསུངས་རེད། ད་དམ་ཚིག་ཟེར་ན་ག་རེ། སྡོམ་པ་ཟེར་ན་ག་རེ། དེ་ཤེས་དགོས་རེད། དམ་ཚིག་ཞེས་པ་དེ་དམ་པ་བླ་མ་དང་སངས་རྒྱས་ཀྱིས་གསུངས་པའི་ཚིག་ལ་རང་གི་ངོས་ནས་དེ་བྱེད་ཀྱི་ཡིན། སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་པ་དེ་ལ་དམ་ཚིག་འགྲོ་སོང་བས། དམ་ཚིག་ཟེར་ན་ག་རེ་ཟེར་གྱི་འདུག་བླ་མ་དང་ཡི་དམ་གྱི་དྲུང་དུ་དམ་བཅའ་བའི་ཚིག་ག་རེ་དམ་བཅའ་བ། ངས་འདི་བྱེད་ཀྱི་ཡིན་ཟེར་ནས་པའི་རང་གི་ངོས་ནས་ཁས་ལེན་དམ་བཅའ་བྱས་པའི་ཚིག་འོ་དེ་འདྲས་ཁས་ལེན་སོང་ན་ག་རེ་རེད། དམ་ཚིག་སྡོམ་པ་ཞེས་པ་དེ་ག་རེ་རེད། སྤྱིར་བཏང་སྡོམ་པ་ལ་ད་མང་པོ་ཡོད་རེད་དེ། མིང་བཏགས་སྟངས་དེ། བླ་མ་དང་ཡི་དམ་གྱི་དྲུང་ནས་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། ག་འདྲ་ཅིག་ལེན་ན་ཡང་། དེ་ལེན་པའི་སྐབས་ལ་ངས་འདི་བྱེད་ཀྱི་མེད། སྤང་བྱ་འདི་བྱེད་ཀྱི་མེད། བྱེད་ཀྱི་མེད། འདི་སྡོམ་གྱི་ཡིན། འདི་སྡོམ་གྱི་ཡིན་བྱས་ནས་ཁས་ལེན་བྱས་པའི་ཆ་ནས་སྡོམ་པ། ཧ་གོ་སོང་ཨ། དམ་ཚིག་དང་སྡོམ་པ་འགལ་བ་ཡིན་ལབ་དགོས་མ་རེད། མིང་བཏགས་སྟངས་ཁ་ཁ་རེད། དམ་ཚིག་ཟེར་ཡ་དེ་དམ་བཅའ་བའི་ཚིག་ལ་གནས་པའི་ཐོག་ནས་དམ་ཚིག་སྡོམ་པ་ཟེར་ཡ་དེ་མི་མཐུན་ཕྱོགས་སྡོམ་པར་བྱེད་པའི་ཆ་ནས་སྡོམ་པ། འོ་ཡ། འོ་ད་འདི་རེད། དམ་ཚིག་དང་སྡོམ་པ། བྱས་ཙང་ད་དམ་ཚིག་དང་སྡོམ་པ་དེ་དངོས་གྲུབ་ཀུན་གྱི་གཞི་རྩ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རྒྱལ་བ་རྡོ་རྗེ་འཆང་གིས་ཐག་བཅད་ནས་གསུངས་ཡོད་རེད། འདི་གསུངས་པ་དེ་ལ་གསུངས་པ་ལ། བཅོས་མ་མ་ཡིན་པའི་ངེས་པ་རྙེད། དེ་བས་ཤེས་རབ་ཀྱིས་དཔྱད་ནས་འདི་དངོས་གནས་བདེན་པ་རེད་ད་ཟེར་ནས་ཧ་གོ་ཐུབ་པ་ཤེས་ཐུབ་པ་བྱས། ཤེས་པ་མ་ཟད་པའི་སོ་སོའི་ངོས་ནས་བློ་བཅོས་མ་མ་ཡིན་པའི་ཐོག་ནས་ཡིད་ཆེས་བརྟན་པོ་དགོས་པ་རེད་ཟེར། བྱས་ཙང་འདི་ཡིན་པ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། སྤྱིར་ཆོས་བྱེད་མཁན་ལྷག་པར་དུ་ཡང་གསང་སྔགས་ཀྱི་ཆོས་བྱེད་མཁན་ཟེར་མཁན་དེ། དམ་ཚིག་དང་སྡོམ་པ་དེ་སོ་སོ་གི་སྲོག་ནང་བཞིན་གྱི་གལ་ཆེན་པོ་བྱས་ནས་བརྩི་དགོས་རེད་ལབ་ཡ་དེ་ག་རེ་རེད། གསང་སྔགས་ཀྱི་ཆོས་བྱེད་པའི་དམིགས་ཡུལ་དེ་དངོས་གྲུབ་ཐོབ་དགོས་རེད། དངོས་གྲུབ་ཡོང་ས་ཀྱི་རྩ་བ་དེ་དམ་ཚིག་སྡོམ་པ་རེད། དེ་ཡིན་ཙང་དམ་ཚིག་སྡོམ་པ་ཡག་པོ་སྲུང་དགོས་ལ། ང་ཚོ་མང་པོ་ཅིག་གསང་སྔགས་ཆོས་དཔེ་རྩ་ཆེན་པོ་རེད་ཤག་འདི་ཐོབ་ན་མ་གཏོགས་འགྲིག་གི་མི་འདུག་ཟེར། བླ་མ་ཡོད་ཚད་རྩ་ནས། བླ་མ་ག་འདྲས་བསྟེན་དགོས་རེད་བསྟེན་དགོས་མ་རེད། བླ་མ་བསྟེན་སྟངས་དེ་ཚོ་དོ་སྣང་རྒྱུན་མ་རེད། བླ་མ་ཡོད་ཚད་རྩ་ནས་དབང་ཡོད་ཚད་ཞུས། ཡང་བླ་མ་ད་ག་རང་ལ་ཁ་བཏང་། བླ་མ་འདི་གིས་གནང་བཞག་པའི་ཡི་དམ་དེ་ལ་ཁ་བཏང་། ཨ་ནི་ཡི་དམ་སྒྲུབ་པར་བྱེད་པའི་སྒྲུབ་ཐབས་དེ་ཚོ་ལ་ཐོས་བསམ་སྒོམ་པ་གང་ཡང་མེད། ད་དུང་འདིའི་སྒང་ལ་ཆང་འཐུང་ཨ་རག་འཐུང་སྐྱེ་དམན་འདྲ་མི་འདྲ་ལེན་པ་ད་རྟོགས་པ་ཞེ་པོ་ཞིག་མཐོ་པོ་ཡོད་མདོག་མདོག་བྱས་ནས་གང་བྱུང་མང་བྱུང་བྱས་ཀྱི་ཡོད་རེད་བ། འོ་དེ་གསང་སྔགས་འཆལ་ཟེར་མཁན་དེ་ཆགས་པ་རེད། རེད་བ། དེ་ཚོ་ཡག་པོ་ཡོད་མ་རེད། ད་ངེས་པ་དོན་ལ་སངས་རྒྱས་ཚར་མཁན་དཔེར་ན་གུ་རུ་རིན་པོ་ཆེ་འདྲ་པོ་ཆ་བཞག་ན་ཆང་མཆོད་ཀྱི་ཡོད་རེད། མི་ཡང་བསད་ཡོད་རེད། རྣམ་ཐར་དང་། ཡིན་ན་ཡང་གུ་རུ་གི་ཆང་འཐུང་བ་ཐམས་ཅད་བདུད་རྩིར་གྱུར་ནས་འཐུང་ཐུབ་ཀྱི་ཡོད་རེད། མི་བསད་པ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་གྲོལ་ཐུབ་ཀྱི་ཡོད་རེད། དེ་འདྲའི་ནུས་པ་ཡོད་ན་ཆང་འཐུང་རྐྱང་བྱས། བསད་རྐྱང་བྱས། དེ་འདྲའི་ནུས་པ་མེད་པ་ལ་འདིའི་རྗེས་སུ་འབྲང་གི་ཡིན་མདོག་མདོག་བྱས་ནས་ཆང་གང་བྱུང་མང་བྱུང་ཆང་རག་བཏང་། སྡེ་བ་གཅིག་མི་དེ་ཚོ་ལ་ཡང་རྙོག་དྲ་འདྲ་མི་འདྲ་བཟོས་ནས་དེ་འདྲ་བྱས་ན་དེ་ཆོ་ཁྱོན་ནས་ཡོད་མ་རེད་ད། རེད་བ། དེ་ཡིན་པ་ཡིན་ཙང་ད་ལྟ་དེ། ག་རེ་ཟ་དེ། ག་རེ་ཟ་དེ། དངོས་གྲུབ་རྣམ་གཉིས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་གསུངས། སྡོམ་པར་གསུངས་པ་ལ། པར་ཟེར་དེ་དཔེ་གོ་རྒྱུ་ཆེན་པོ་རེད་ད། དངོས་གྲུབ་རྣམ་པ་གཉིས་འབྱུང་ས་གི་གཞི་དེ། དམ་ཚིག་དང་སྡོམ་པ་ཡིན་པ་ལ་ལབ་དགོས་རེད། པར་ཟེར་སྡོམ་པར་ལ་སྡོམ་པ་ཡིན་པ་ལ། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་རྡོ་རྗེ་འཆང་གིས་གསུངས་ཡོད་རེད། དེ་འདྲས་ཀྱི་གསུངས་པ་དེ་ལ་བཅོས་མ་མ་ཡིན་པའི་ཡིད་ཆེས་རྙེད་པ་བྱེད་གསུངས་པ། འོ་ད་ང་ཚོ་དམ་ཚིག་སྡོམ་པ་ཡག་པོ་སྲུང་དགོས་རེད། སྔགས་ཉམས་ལེན་བྱེད་ཀྱི་ཡིན་ན་རེད་བ། ཨ་ཡ། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། ད་འདི་ས་བཅད་གཉིས་པ་དེ་རེད་ད། ད་འདི་ནང་ལོགས་ལ། དམ་ཚིག་དང་སྡོམ་པ་ཟེར་གྱི་སྐོར་ལ་ཅུང་ཟད་ཅིག་བཤད་པ་ཡིན་ན། བྱ་རྒྱུད་ནས་གསུངས་པའི་དམ་ཚིག་དང་སྡོམ་པ་ལབ་ཡ་དེ། གཙོ་བོ་དེ། ཐུབ་ན་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན། གལ་ཏེ་མ་ཐུབ་ན་སྡིག་པ་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས་གཅིག་བླང་། དགེ་བསྙེན་གྱི་སྡོམ་པ་དམིགས་བསལ་གང་ཡང་མ་ལབ་པ་བྱས་ཚུལ་ཁྲིམས་དེ་བླང་། དེ་ཁས་ལེན་བྱས་གང་ལྟར་སྐྱབས་འགྲོའི་སྡོམ་པ་ཟེར་གྱི་འདུག་བ། དེ་འདྲའི་འདྲ་པོ་ཅིག་བྱས། འདིའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན། དེ་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ནས་གསུངས་པའི་སྡོམ་པ་ཟེར་ཡ་དེ། ད་རྣལ་འབྱོར་རྒྱུད་ལ་གཉིས་ཡོད་རེད། དེ་དག་ལས་བྱ་རྒྱུད་སྤྱོད་རྒྱུད་ནས་གསུངས་པའི་སྡོམ་པ་ཟེར་ཡ་དེ་གཙོ་བོ་དེ་བྱས། དམ་ཚིག་དེ་བྱ་རྒྱུད་དང་སྤྱོད་རྒྱུད་སོ་སོ་གི་དམ་ཚིག་དམིགས་བསལ་ཁ་ཤས་ཅིག་ཡོད་རེད། འོ་དེ་ཚོ་གྲས་དེ་གསུང་ཡ་དེ་རེད། ད་རྣལ་འབྱོར་བླ་མེད་བྱས་པ་ཡིན་ན་རྣལ་འབྱོར་རྒྱུད་ཀྱི་ཡ་གྱལ། ག་རེ་ཟ་དེ། རྡོ་རྗེ་སློབ་དཔོན་གྱི་དབང་ཞུས་པ་ཡན་ཆད་ཀྱི་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་བྱས་ན། དམ་ཚིག་དང་སྡོམ་པ་ཞེས་པའི་སྡོམ་པ་དེ་ལ་གསུམ་ཡོད་རེད་ད། འོ་ད། སྡིག་པ་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས་ལ་གནས་པའི་སྡོམ་པ། དེའི་སྒང་ལ་ཐུབ་ན་དགེ་བསྙེན་གྱི་སྡོམ་པ། དེའི་སྒང་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། དེའི་སྒང་ལ་ སྔགས་ཀྱི་སྡོམ་པ་དེ་ཞུ་དགོས་ད། སྣོན་པའི་སྔགས་ཀྱི་སྡོམ་པ། བྱ་རྒྱུད་སྤྱོད་རྒྱུད་ལ་སྔགས་སྡོམ་ཡོད་མ་རེད། བླ་མེད་ལ། རྡོ་རྗེ་སློབ་དཔོན་གྱི་དབང་ཞུ་མཁན་ལ་སྔགས་སྡོམ་ཡོད་རེད། དེ་ཟེར་དུས་སྡོམ་པ་གསུམ་བྱས། ད་ལྟ་ང་ཚོ་བླ་མེད་གཞི་བཞག་བྱས་གསུམ་བྱས། དེའི་སྒང་ལ་ཨ་ནི་དམ་ཚིག་བསྲུང་ཡ་དེ་ལ་ཡང་སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་ཨ་ནི་བཟའ་བའི་དམ་ཚིག་བཏུང་བའི་དམ་ཚིག་དེ་འདྲ་མང་པོ་ཡོད། དེ་ཚོ་ཚང་མ་ཐུན་གྲོལ་བླ་མའི་རྣལ་འབྱོར་ནང་ལ་འདུག་བ། འོ་དེ་ཚོ་གྲས་དེ་ཡག་པོ་བྱས་ནས་བསྲུང་དགོས་རེད། ཡ། དེ་ནས་ཅིག་གི་དེ་འདྲའི་བྱས་ནས་ད་ཡག་པོ་བྱས་ནས་བྱུང་བ་ཡིན་ན། ཨ་ནི་དམ་ཚིག་དང་སྡོམ་པ་བསྲུངས་པ་ཟེར་ཏེ། བསྲུངས་པ་ལ་བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས་སྲོག་དང་བསྡོས་ཏེ་བསྲུང་བ་ཟེར་དེ་ཆགས་དགོས། འོ་ད་ད་ལྟ་མདོར་ཙམ་ཞུས་པ་ཡིན་ད། ད་དེ་ནས་བསྲུང་བར་བྱིན་གྱིས་རློབས་ཟེར་འདི་བར་དུ་བསྒྲིགས། ད་འདི་ནས་གསང་སྔགས་ཀྱི་ཆོས་བཤད་པ་ལ་ས་བཅད་བཞི་གི་ནང་ནས་གཉིས་ཕྱིན་ཚར་སོང་། ད་ས་བཅད་གསུམ་པ་ཡིན་ད། ད་ས་བཅད་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། ས་བཅད་གསུམ་པ་དེ། ཨ་ནི་ལམ་ཇི་ལྟར་བསྒོམ་པའི་ཚུལ་དེ་རེད་ད། ད་ལམ་ཇི་ལྟར་བསྒོམ་པའི་ཚུལ་ལ། རྒྱུད་སྡེ་བཞི་ཀའི་དབང་དུ་བཏང་ན་གསང་སྔགས་ནས་བཤད་པའི་ཐབས་ཀྱི་ལམ་དང་ཤེས་རབ་ཀྱི་ལམ་བསྒོམ་པ་ཟེར་དེ་བྱས། རྣལ་འབྱོར་བླ་མེད་ཀྱི་དབང་དུ་བཏང་ཡིན་ན། ཨ་ནི་བསྐྱེད་རིམ་དང་རྫོགས་རིམ་བསྒོམ་པ་ཟེར་དེ་སླེབས་དགོས་རེད། འགྲིག་སོང་བ། ས་བཅད་གསུམ་པ་དེ་ག་རེ་རེད་འདུག་རྣལ་འབྱོར་བླ་མེད་བྱས་ན་བསྐྱེད་རིམ་བསྒོམ་པ་རྫོགས་རིམ་བསྒོམ་པ་ཟེར་ནས་ལམ་གཉིས། བསྐྱེད་རྫོགས་ཀྱི་ལམ་གཉིས། འོ་དེ། ད་འདི་ས་བཅད་ལ་འགྲེལ་བཤད་རྒྱབ། ལམ་བསྒོམ་པའི་ལམ་ཇི་ལྟར་བསྒོམ་པའི་ཚུལ་བྱས། ད་འདི་ལ་རྩ་བ། འགྲེལ་པ། སྒོམ་ཚུལ་གསུམ། ད་འདི་ནི་རྩ་བ་ཡིན་ད། དེ་ནས་རྒྱུད་སྡེ་ཡི་སྙིང་པོ་ལབ་འདུག་བ། ད་རྒྱུད་སྡེ་ཟེར་ཡ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མེད་ཀྱི་རྒྱུད་སྡེ་བཞི་བྱས། རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བླ་ན་མེད་པ་དེ་རྣལ་འབྱོར་བླ་མེད་བྱས། རྣལ་འབྱོར་བླ་མེད་ཀྱི་ལམ་དེ་རྒྱུད་སྡེ་གི་ལམ་གྱི་སྙིང་པོ་ཡིན་ཙང་རྒྱུད་སྡེ་སྙིང་པོ་ཟེར། ད་རྣལ་འབྱོར་བླ་མེད་ཀྱི་ལམ་ག་རེ་རེད་ཟེར་དུས་རིམ་པ་གཉིས། རིམ་གཉིས་ཟེར་དེ་རེད། ད་རིམ་གཉིས། རིམ་གཉིས་ག་རེ། བསྐྱེད་རིམ། རྫོགས་རིམ། ཧ་གོ་སོང་ཨ། རིམ་གཉིས་ག་རེ། བསྐྱེད་རིམ། རྫོགས་རིམ་ཟེར་ན་དེ་རེད། བསྐྱེད་རིམ་དང་རྫོགས་རིམ་གཉིས། རྒྱུད་སྡེ་རིམ་གཉིས་ཀྱི། གནད་རྣམས་ཟེར་དུས་ད་བསྐྱེད་རིམ་དང་རྫོགས་རིམ་གྱི་སྐོར་གྱི་ཆོས་ཚང་མ། བླ་མ་མཚན་ལྡན་གྱི་སྐུ་མདུན་ནས་ལུང་ཁྲིད་མན་ངག་ཆ་ཚང་ཞུས། ལྷག་པར་དུ་ཡང་བྱུང་ན་མྱོང་ཁྲིད་ཞུ་དགོས་རེད། ཨ་ནི་ཡིན་ན་གཞན་དང་མི་འདྲ་བ་ཅིག་ཡོད་ད། འོ་ད་དེ་རེད། གནད་རྣམས་ཇི་བཞིན་རྟོགས་ནས། བརྩོན་པ་ཡིས། ད་གནད་རྣམས་ཇི་བཞིན་རྟོགས་པའི་ཐོག་ནས་བརྩོན་འགྲུས་ཆེན་པོའི་ཐོག་ནས་སྒོམ་དགོས་རེད་གསུངས་རེད། ད་འདི་ལ་ཡ། རང་ཉིད་བག་ཆགས་འཇོག་པ་དང་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བའི་ཆེད་དུ་ཡིན་ན། ཐུན་བཞི་གི་ནང་ནས་ཐུན་གཅིག་ངེས་པར་དུ་བཟུང་། ཐུབ་ན་ཐུན་དང་པོ་དང་། ཐུན་བཞི་གི་ནང་ནས་ཐོ་རངས་ཀྱི་ཐུན་དང་དགོང་དྲོ། མཚན་གྱི་ཐུན་གཉིས་དེ་བྱས། ད་མ་རེད། ད་ང་རྦད་ཁོ་རང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཡིན། དེའི་དོན་དག་ལ་བསྐྱེད་རིམ་རྫོགས་རིམ་སྒོམ་རྐྱང་ཡིན་ཟེར་དེ་འདྲའི་གི་པའི་སྙིང་སྟོབས་དང་བྱས་ཡིན་ན་ཐུན་བཞིའི་རྣལ་འབྱོར་ལ་བརྩོན་དགོས་ད། དེ་འདྲ་ཡིན་པ་ཡིན་ཙང་དེ་ཐུན་བཞིའི་རྣལ་འབྱོར་སྤྱོད། ཐུན་བཞིའི་རྣལ་འབྱོར་སྤྱོད་ཞེས་པ་དེ་ཐུན་བཞིའི་རྣལ་འབྱོར་ཉམས་ལེན་བྱེད། ད་ཐུན་བཞིའི་རྣལ་འབྱོར་ཟེར་དེ་ཞུ་གི་ཡིན་ད། ཞོགས་ཀས་ང་དཔེར་ན་ང་ཚོ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་གི་ཆུ་ཚོད་གཞི་བཞག་བྱས་ན། ཞོགས་ཀས་ཆུ་ཚོད་4་པ་ནས་6་དང་ཕྱེད་ཀ་བར་དུ་ཐུན་དང་པོ། དེའི་སྐབས་ལ་ཐུན་དང་པོའི་རྣལ་འབྱོར་ཉམས་ལེན་བྱས། རེད་བ། དེ་ནས་ཆུ་ཚོད་8་དང་ཕྱེད་ཀ་9་པ་ནས་11་བར་དུ་ཐུན་གཉིས་པ། དེ་ནས་ཆུ་ཚོད་དང་པོ་དང་ཕྱེད་ཀ་གཉིས་པ་འདི་འདྲའི་བྱས་ནས་དགོང་དག་5་པ་བར་དུ་ཐུན་གསུམ་པ། དེ་ནས་དགོང་དག་ཆུ་ཚོད་6་དང་ཕྱེད་ཀ་འདྲ་པོ་གཅིག་ནས་ཨ་ནི་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཐུན་བཞི་པ། ད་ཐུན་དང་པོ་གི་མིང་ལ་ཐོ་ཐུན། ཐུན་གཉིས་པའི་གི་མིང་ལ་སྔ་ཐུན། ཐུན་གསུམ་པའི་མིང་ལ་ཉིན་ཐུན། ཉིན་ཐུན་འམ་སྲོད་ཐུན། ཐུན་བཞི་པའི་མིང་ལ་མཚན་ཐུན་བྱས། ད་ཐུན་བཞི་ཐུབ་པ་ཡིན་ན་དེ་འདྲ་ཉམས་ལེན་བྱེད། ད་ང་རང་ཚོ་མི་མང་སྤྱི་བྱིངས་དེ་ཁག་པོ་རེད། ད་མི་མང་སྤྱི་བྱིངས་ཀྱིས་ཐུབ་ན་ཐུན་གཉིས། དེ་མེད་ན་གཅིག་ཡིན་གཅིག་མིན་གཅིག་བཞུགས་ན་ཡག་པོ་ཡོད་རེད། དེ་ཡང་ཞོགས་ཀས་བཞུགས་ན་ཡག་པོ་ཡོད་རེད། ཞོགས་ཀས་ཆུ་ཚོད་4་པ་ནས་ དྲུག་དང་ཕྱེད་ཀ། གལ་ཏེ་བཞི་པ་ལངས་མ་ཐུབ་ན་ལྔ་པ་དེ་བ་ནས་དྲུག་དང་ཕྱེད་ཀ་དེ་འདྲའི་ཅིག་བར་དུ་བསྡད། ད་དུང་ཕ་མ་སྤུ་གུ་ཡོད་མཁན་དེ་འདྲ་ཡིན་ན། ཨ་ནི་སོ་སོ་གི་སྤུ་གུ་དང་ཁྱོ་ག་དང་སྐྱེ་དམན་དང་ནང་མི་དེ་ཚོ་མ་ལངས་གོང་ནས་སོ་སོ་ཆུ་ཚོད་1་སྔོན་ལ་ཡར་ལངས། ཨ་ནི་དུས་ཡུན་བསྡད་ན་བར་ཆད་མེད་པ་ཡག་པོ་ཡོང་གི་རེད། འོ་དེ་འདྲས་གནང་། ངའི་ཨ་མ་ལགས་དེ་ང་ལ་བཀའ་དྲིན་ཆེན་པོ་ཡིན་ད། དམིགས་བསལ་གྱི་ཆོས་འདི་འདྲས་འདི་འདྲས་ད་གསུང་ངས་ད་གསུང་ཤེས་ཀྱི་ཡོད་མེད་མི་ཤེས། གསུང་བ་དྲན་གྱི་མི་འདུག་སྟེ། ང་ཚོ་ཆུང་ཆུང་སྐབས་སུ་མིག་གིས་བལྟས་བསྡད་ར། ངའི་ཨ་མ་ལགས་དེ་ཆུ་ཚོད་3་དང་ཕྱེད་ཀ་བཞི་པ་དེ་ག་རྟག་པར་ལངས་འདུག་ཡར་ལངས་པ་དང་ནི་མཆོད་རྟེན་བྱ་རུང་ཁ་ཤོར་སྐོར་ར་30་ཙམ་20་30་ཙམ་རྒྱག་གི་འདུག་བ། མ་ཎི་བགྲང་ཕྱག་ཕུལ་ཞེ་པོ་བྱེད་ཀྱི་འདུག་ཆོས་དད་ཞེ་པོ་ཡོད་ས་རེད། འདི་གིས་ང་ཚོ་ཡང་ཆུང་ཆུང་སྐབས་སུ་འོ་དེ་ཨ་མ་སྔ་པོ་ཡར་ལངས་ཀྱི་ཡོད་པ་དང་ཕྱག་ཕུལ། འོ་ཕྱག་ཕུལ་སྟངས་འདི་ཚོ་བསླབས་སོང་། ཕྱག་ཕུལ་སྟངས་འདི་ཚོ་བསླབས་བྱས། བྱས་ཙང་འདི་ཡིན་དུས་ཞོགས་ཀ་སྔ་སང་ལངས་ན་སྔ་སང་ལངས་ཐུབ་ན་ཆོས་བྱེད་ཡ་དེ་ཡག་ག་འདུག་བ། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་ད་ཁྱེད་རང་ཚོས་སོ་སོ་དེ་གཟིགས། དེ་ནས་དགོང་དག་དེ་ལ་སྔ་སང་ཉལ། མ་ཉལ་གོང་ལ་ཐུན་གཅིག་བསྡད། ཐུན་གཅིག་དེ་ཐུབ་ན་ཆུ་ཚོད་1་དང་ཕྱེད་ཀ། དེ་མེད་ན་གཅིག་གལ་ཏེ་དེ་མེད་ན་ཡང་ཆུ་ཚོད་ཕྱེད་ཀ་ཅིག་བསྡད་ན་འགྲིག་གང་ལྟར་བསྡད་པ་ཙམ་གྱིས་འགྲིག་གི་མ་རེད། ཨ་ནི། ཐུན་དང་པོ་གཉིས་པ་གསུམ་པ་ལ་སྨོན་ལམ་མདོར་བསྡུས་བརྒྱབ། ཀུན་སློང་བཅོས་པ། ཐུན་དང་པོའི་སྐབས་ལ་ཀུན་སློང་བཅོས་པ་རྒྱས་པོ་བྱས། སྨོན་ལམ་བསྡུས་པ། ཐུན་གཉིས་པ་གསུམ་པ་ལ་ཀུན་སློང་བཅོས་པ་དང་སྨོན་ལམ་བསྡུས་པ། ཐུན་བཞི་པ་ལ་ཨ་ནི་ཀུན་སློང་བཅོས་པ་བསྡུས་པ་བྱས། སྨོན་ལམ་འདི་རྒྱས་ཤོས་རྒྱག་དགོས། དགོང་དག་མ་ཉལ་གོང་ལ། འོ་དེ་འདྲས་བྱས་ནས་ཐུན་བཞིའི་རྣལ་འབྱོར་ཞུ། ད་འདི་ཡང་ངས་ཁྱེད་རང་ཚོ་ལ་ཡང་ཞུ་ཡས་གཅིག་དེ། གསང་སྔགས་ཀྱི་ཆོས་ཟེར་དེ་དཔེ་མ་སྲིད་རྩ་ཆེན་པོ་ཡིན་ཙང་། མདོ་ཕྱོགས་ཀྱི་ལམ་དེ་ཡང་སྔར་སྒོམ་མེད་ཙང་སྒོམ་གྱི་སྒོམ་གྱི་བྱས། ཡོན་ཏན་གཞིར་གྱུར་མ་དང་ལམ་གཙོ་འདྲ་བོ་སྒང་ནས་ཐུན་མོང་ལམ་སྦྱང་ཅིག་སྒོམ། དེ་སྒང་ལ་སྔགས་ཀྱི་ཆོས་ཡིན་གཅིག་མིན་གཅིག་དེ་ཡང་བསྐྱེད་རིམ་རྫོགས་རིམ་ཡིན་གཅིག་མིན་གཅིག་སོ་སོ་གི་ཡི་དམ་གཅིག་གཏན་འབེབས་ཀྱི་ཐོག་ནས་ཨ་ནི་བསྐྱེད་རིམ་རྫོགས་རིམ་གྱི་ཨུ་ཚུགས་བརྒྱབ་ནས་སྒོམ་བསྡད་ན་རྟོགས་པ་མ་སྐྱེས་ན་ཡང་བག་ཆགས་ཁྱད་པར་ཅན་བཞག་ཚོགས་གསོག་སྒྲིབ་སྦྱོང་རླབས་ཆེན་ཡོང་གི་རེད། རེད་སོང་ང་། དེ་ཡིན་གཅིག་མིན་གཅིག་གནང་ཐུབ་ན་ཡག་པོ་ཡོད་རེད། དེ་ཞུ་ཡ་ཡིན། ད་དེའི་འགྲིག་སོང་ཡ། ཐུན་བཞིའི་རྣལ་འབྱོར། ཐུན་བཞིའི་རྣལ་འབྱོར་སྤྱོད་བྱས། དེ་འདྲའི་གི་སྤྱོད་པ་འདི་ལས་མི་གཡེལ་བར་ཟེར་དུས་ཙམ་པ། ཐུན་བཞིའི་རྣལ་འབྱོར་རམ་ཐུན་གསུམ་གཉིས་ག་འདྲའི་ཉམས་ལེན་བྱེད་ན་དེ་རྩ་བ་ཉིད་ནས་གཡུག་མ་བཞག་དེ་ནས་མ་འགྱེལ། དེ་ལས་མ་འདས། མི་གཡེལ་བ་ཞེས་པ་འདི་གཡུག་མ་བཞག་ག་དུས་ཡིན་ན་ཡང་ངེས་པར་དུ་བྱེད་ཐུབ་པ་བྱེད། ཐུན་བཞིའི་རྣལ་འབྱོར་སྤྱོད་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། སྐྱབས་སུ་མཆི། ཐེག་པ་དམན་པའི་སྐབས་ལ་ད་དེ་འདྲ་ཞིག་རེད་དེ། ཐེག་པ་ཆེན་པོ་དང་ལྷག་པར་གསང་སྔགས་ཀྱི་ཆོས་ལ་སླེབས་ན། སངས་རྒྱས་ཐམས་ཅད་ཀྱི་རྒྱལ་བ་རྡོ་རྗེ་འཆང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་དེ། རང་ལ་དབང་ལུང་ཁྲིད་གསུམ་གནང་མཁན་གྱི་ཨ་ནི་བླ་མ་དེ་ཆགས་ཡོད་རེད། དེ་འདྲའི་གི་བླ་མ་དེ་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་ཟེར་ན་ཡང་འདྲ། ང་རང་ཚོ་གི་དེ་ནས་པའི་མིག་དཔེ་ལྟ་ས་གི་ད་དངོས་གནས་ཆོས་ཀྱི་ཐོག་ནས་མིག་དཔེ་ལྟ་ས་གི་བླ་མ་དམ་པ་ཆགས་ཡོད། དེ་འདྲ་ཡིན་པ་ཡིན་ཙང་དམ་པའི་གསུང་བཞིན་ཞེས་པ་འདི་ལ། དམ་པ་སངས་རྒྱས་དང་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་དང་། དེ་ཡི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་རང་གི་བླ་མ་དམ་པས་གསུངས་པ་གཉིས་ཀ་སྦྱར། དམ་པའི་གསུང་བཞིན། སྒྲུབ་པར་ཟེར་ན་སོ་སོའི་ངོས་ནས་གསུངས་པ་ནང་བཞིན་གང་ཐུབ་ཅི་ཐུབ་ཀྱི་བར་སྒྲུབ། སྒྲུབ་པར། ཨ་ནི་བྱིན་གྱིས་རློབས། འདི་འགྲིག་སོང་ཨ། དེ་བར་དུ་པེན་སིལ་རྟགས་སྐྱོན་ཨ། ད་འདི་ལ་ད་གིན་གསང་སྔགས་ཀྱི་ས་བཅད་གསུམ་གྱི་ནང་ནས་གསུམ་པ། ལམ་ཇི་ལྟར་བསྒོམ་པའི་ཚུལ་ཟེར་དེ་ཚར་སོང་། ད་དེ་ནས་དེ་ལ་བརྟེན་ནས་དངོས་གྲུབ་སྒྲུབ་པའི་ཚུལ་ལབ་ཡ་དེ་ད་ལམ་ག་ཚོད་ཡག་པོ་བསྒོམས་ཡོད་ན་ཉམས་ལེན་བྱས་ན་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་ཡ་ཡང་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་དངོས་གྲུབ་སྒྲུབ་ཚུལ་ལབ་ཡ་དེ་ལ་གཉིས། ཐུན་མོང་གི་དངོས་གྲུབ་སྒྲུབ་ཚུལ། ཨ་ནི་མཆོག་གི་དངོས་གྲུབ་སྒྲུབ་ཚུལ། ད་ཐུན་མོང་གི་དངོས་གྲུབ་སྒྲུབ་ཚུལ་ཟེར་ཡ་དེ། རང་གི་བླ་མ་ཡི་དམ་ལ་བརྟེན་ནས་ཚེ་རིང་བ། ནད་མེད་པ། བཀྲ་ཤིས་པ། ལོ་ལེགས་པ། ཞི་བ་དང་རྒྱས་པ། དབང་དྲག་པོའི་ལས་ལ་སོགས་པ་བྱེད་ཐུབ་པ་དེ་གི་དེ་བྱས། ད་ཨ་ནི་གཅིག་གི་རྐང་མགྱོགས་དང་དེ་འདྲའི་གི་ཡང་དངོས་གྲུབ་ཡང་ཡོད་རེད། ད་དེ་ནས་དེ་ལས་གལ་ཆེ་བ་དེ་ག་རེ། མཆོག་གི་དངོས་གྲུབ། ད་མཆོག་གི་དངོས་གྲུབ་ཟེར་ཡ་དེ། འོ། བླ་མ་ཡི་དམ། བླ་མ་ལྟོས་སྐོ་ཨ། ཁྱེད་ཚོ་འདི་མ་བརྗེད་ཨ། གསང་སྔགས་ཀྱི་ལུགས་ལ་རྩ་གསུམ་གལ་ཆེན་པོ་རེད། རྩ་གསུམ་ག་རེ། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྲུང་མ་བྱས་ནས་མཁའ་འགྲོ་ཆོས་སྐྱོང་བྱས་ནས། རྩ་བ་གསུམ་འདི་གལ་ཆེན་པོ་རེད། ད་རྩ་བ་གསུམ་མཉམ་དུ་འབྲེལ་བ་ཡག་པོ་བྱས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་མཉམ་དུ་འབྲེལ་བ་ཡག་པོ་བྱས། དེ་ནས་ཉམས་ལེན་བྱེད་ཀྱི་བྱེད་ཀྱི་མ་འདུག་སེ་མ་ཨ་ནི་འགྲོ་དགོས་རེད། དེ་འགྲོ་བའི་ཁ་ཐུག་དེ་ལ་ཡང་བླ་མ་ཡི་དམ་རྩ་ཆེན་པོ་བྱེད། ཆོས་ལ་གསང་སྔགས་ཀྱི་ཆོས་ལ་ཡིད་ཆེས་དེ་ཙམ་མ་བྱེད། དེ་འདྲ་བྱེད་ཀྱི་ཡོད་མ་རེད། གསང་སྔགས་ཉམས་ལེན་བྱེད་མཁན་དེ་གས་བླ་མ་ཡི་དམ་དེ་ལ་ཡང་ཨ་ནི་དཔེ་རྩ་ཆེན་པོ་བརྩི། ཡིད་ཆེས་དད་པ་བརྟན་པོ་བྱས། རང་གིས་ཉམས་སུ་བླང་ཡག་གི་གསང་སྔགས་ཀྱི་ཆོས་དེ་ལ་ཡང་དད་པ་ཡིད་ཆེས་རྩ་ཆེན་པོ་བརྩི་དགོས་རེད་གསུངས་རེད། རེད་སོང་བ། འོ་ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ད་གིན་ཞུ་བ་ནང་བཞིན་དམ་ཚིག་དང་སྡོམ་པ་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་། ཨ་ནི་བླ་མ་དང་ཡི་དམ་མཁའ་འགྲོ་ཆོས་སྐྱོང་གསུམ་བསྟེན། དེ་ནས་རྒྱུད་སྡེ་གི་སྙིང་པོ་བསྐྱེད་རིམ་རྫོགས་རིམ་དེ་ཚོ་སྒོམ་རྒྱག་གི་རྒྱག་གི་བྱས་ནས་འགྲོ་ན། དེ་ནི་རང་གི་སེམས་ཀྱི་ནང་ལ། དེ་ནི་ཚོགས་ལམ། འདི་རེད་ད། བཀའ་གདམས་ག་རེ་ཟ་སྔགས་གསར་མ་གཞི་བཞག་བྱས་ན། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལམ་ལྔ་ས་10་འགྲོ་གི་ཡོད་རེད། ད་དེའི་ནང་ལ་བསྐྱེད་རིམ་གྱི་སྐབས་ལ་ཚོགས་ལམ། དེ་ནས་རྫོགས་རིམ་གྱི་སྐབས་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། འོ་འདུག་སེ་འགྲོ་ཡ་རེད། གསང་སྔགས་རྙིང་མ་དང་ཕྱག་རྒྱ་ཆེན་པོ་ལ་ས་ལམ་བརྩི་ཡ་ཡོད་མ་རེད། བླ་མའི་གི་ཨ་ནི་བསྟན་བཞག་པའི་གདམས་ངག་ཁྱད་པར་ཅན་ད་ག་རང་སྒོམ་ནས་ཨ་ནི་གཞི་འབྲས་དབྱེར་མེད་ཀྱི་སྒོམ་བརྒྱབ་ནས་འགྲོ་རྒྱུ་རེད། གཞི་འབྲས་དབྱེར་མེད་ཀྱི་སྒོམ་བརྒྱབ་ནས་འགྲོ་སོང་ན། ཁོ་རང་ཁོ་རང་རང་བཞིན་གྱི་ས་ལམ་སྐྱེས་ནས་སངས་རྒྱས་འགྲོ་གི་ཡོད་རེད། དེ་ལ་ཡང་སྔགས་གསར་མ་ནང་བཞིན་གྱི་ད་ཚོགས་ལམ་སླེབས་སོང་ད། ད་སྦྱོར་ལམ་སླེབས་སོང་ད། ད་མཐོང་ལམ་སླེབས་སོང་ད། སྒོམ་ལམ་དེ་འདྲས་ཟེར་ཡ་ཡོད་མ་རེད། དེ་གི་དོད་ཐུབ་ཙམ་སྦྱར་ནས་འགྲོ་ཡ་ཡོད་རེད། དེ་བླ་མ་སྤྱན་རས་གཟིགས་ཀྱི་བཀའ་གནང་རེད། མི་ད་འདུག་བྱས་ནས་གང་ལྟར་འགྲོ་ཡ་རེད། འོ་ད་འདུག་འདུག་བྱས་ནས་ལམ་ལྔ་ས་10་བགྲོད་པ་འདི་ས་10་བགྲོད་ནས་སངས་རྒྱས་པ་འདི་ག་རེ། མཆོག་གི་དངོས་གྲུབ་སྒྲུབ་པ། འོ་ད་དེ་ཡིན་ད། ད་ས་བཅད་བཞི་ཚར་སོང་བ། ཡང་བསྐྱར་ཡིན་ད། གསང་སྔགས་འདི་རྡོག་རྡོག་བྱས་ན་བཞི་རེད་འདུག་བ། ལམ་བསྒོམ་པའི་སྣོད་རུང་དུ་བྱ་བ། དམ་ཚིག་དང་སྡོམ་པ་དག་པར་བྱ་བ། ལམ་ཇི་ལྟར་བསྒོམ་པའི་ཚུལ། དེ་ལ་བརྟེན་ནས་དངོས་གྲུབ་སྒྲུབ་པའི་ཚུལ་ཟེར་འདུག་སེ་མར་འགྲོ། ད་འདི་འགྲིག་སོང་། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ཡན་ཆད་ཀྱི་རེད། ད་སྡོམ་གཅིག་རྒྱག་གི་ཡིན་ད། ད་ཡོན་ཏན་གཞིར་གྱུར་མ་འདི་ལམ་རིམ་ཡིན་ཟེར་གྱི་རེད་བ། ད་ལམ་རིམ་ལམ་རིམ་ཟེར་ན་ག་རེ་རེད་ལབ་ན། ཡག་པོ་ཉན་ཨ། ལམ་རིམ་སྒོམ་རྒྱབ་ཟེར་ན་ག་རེ་རེད་ལབ་ན། མགོ་ལབ་པ་རེད། མགོ། ཞེ་ས་བརྒྱབ་ན་དབུ། དབུ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་གི་བར་གྱི་སྒོམ་ཉམས་ལེན་བྱེད་པའི་རིམ་པ་དེ་ལ་ལམ་རིམ། ཧ་གོ་སོང་ངས། ད་ལམ་རིམ་ཟེར་ན་ག་རེ་རེད་འདུག་ལམ་རིམ་ཟེར་ན། མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་སྒོམ་པའི་རིམ་པ་དེ་ལ་ལམ་རིམ། དེ་རེད། ཏག་ཏག་དེར་སླེབས་སོང་བ། མདོ་སྔགས་ཆ་ཚང་འགྲོ་སོང་བ། འདི་ནང་ལ་བསྐྱེད་རིམ་རྫོགས་རིམ་ཆ་ཚང་འགྲོ་སོང་བ། འོ་ད་དེ་རེད། ད་གཞི་ནས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་ཟེར་ཡ་འདི་ད་དངོས་གཞི་ཡོན་ཏན་གཞིར་གྱུར་མ་ཚར་ནས་མཇུག་བསྔོ་བ་སྨོན་ལམ་རེད། ད་མཇུག་བསྔོ་བ་སྨོན་ལམ་དེ་ལ། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུང་ངོ་། འོ་ད་དེ་ཡན་ཆད་ཀྱིས་ད་ལན་ང་ཚོ་ལམ་རིམ་ཡོན་ཏན་གཞིར་གྱུར་མའི་སྒོ་ནས་ལམ་རིམ་ངོ་སྤྲོད་དང་སྒོམ་ཚུལ་སྙིང་པོ་ཅིག་ཞུ་ཐུབ་པ་སྐལ་པ་བཟང་པོ་བྱུང་། ང་རང་ཡང་གཟུགས་པོ་བདེ་པོ། བྱས་ནས་ཅིག་བློ་བདེ་པོ་བྱུང་སོང་། ད་ཁྱེད་རང་ཚོ་ཡང་ད་ལན་ལམ་རིམ་སྙིང་པོ་མདོར་བསྡུས་ཆ་ཚང་ཅིག་ཐོས་བསམ་སྒོམ་པ་བྱེད་ཐུབ་པ་དེ་དཔེ་སྐལ་པ་བཟང་པོ་རེད། ཡ་ཐུགས་རྗེ་ཆེ། ད་དེ་བཞག་ཡིན་ད། དེ་ནས་ད་ལྟ་དེ་བྱང་ཆུབ་ལམ་སྒྲོན་གྱི་དཔེ་ཆ་འདི་ད་ལྟ་པད་མ་བསྟན་འཛིན་ལགས་ཁོང་ཚོ་ནང་མི་ནས་བསྐྱོན་པ་རེད། དེ་འོག་དེ་བསྔོ་བ་ཅིག་བྱས་ཡོད་གསུང་གི་འདུག་དེ་སྨོན་ཚིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེ་བོ་ཡོངས་ སྐུ་ཚེ་ཞབས་པད་བརྟན་ཅིང་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ། སྒོས་སུ། ཆོས་ཁྲི་ཨ་ཤོད་ཀྱི་མཚན་ལྡན་ཕ་ཀརྨ་ཚེ་རིང་དང་མ་ཀུན་བཟང་དཔལ་མོ། ལྷོ་བྲག་བར་གླིང་གི་མཚན་ལྡན་ཕ་བསྟན་འཛིན་སྐལ་བཟང་མ་ཀུན་བཟང་དཔལ་མོ་བཅས་མ་ནམ་མཁའ་དང་མཉམ་པའི་སེམས་ཅན་འདས་གསོན་རྣམས་ཀྱི་མཚམས་མེད་ལྔ་དང་ལོག་འཚོ་སོགས་སྡིག་སྒྲིབ་མཐའ་དག་དག་ནས། དག་པའི་ཞིང་དུ་སྐྱེ་བའི་བསྔོ་སྨོན་སྐྱབས་འཇུག་ཟབ་ནན་ཡོང་བར་བརྩེ་བས་གཟིགས་པ་མཁྱེན་མཁྱེན་གསུངས་བཞག་འོ་ད་དེ་གསུངས་པ་ནང་བཞིན་ཁྱེད་རང་ཚོ་ཐུགས་སྨོན་གནང་། ད་ཡིན་ད། ང་ཚོ་སྨོན་ལམ་འདི་ནམ་རྒྱུན་ནང་བཞིན་གྱི་འདོན་གི་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་གྱི། དེ་ཀུན་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་དེ། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ཡང་སྲིད། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།